From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ང་ཚོའི་བོད་སྐད་རླུང་འཕྲིན་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་བོད་རྒྱལ་ལོ་2145། ས་ཁྱི་ལོའི་བོད་ཟླ་2་པའི་ཚེས་4་དང་། ཕྱི་ལོ་2018་སྤྱི་ཟླ་3་པའི་ཚེས་21་རེས་གཟའ་ལྷག་པ་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། དེ་དབུ་འབྱེད་མཛད་སྒོ་ལ་ཡང་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་ཡོད་པ་དང་། དེ་གཙུག་ལག་སློབ་གཉེར་ཁང་གི་རིགས་བདག་ཚོ་དང་ལྷན་རྒྱས་ནས་དཔལ་ཡོན་དང་བཟང་སྤྱོད་ཀྱི་ཐོག་ལ་ཡང་གྲོས་མོལ་གནང་མཛད་དེ་བྱུང་སོང་། བོད་པའི་སྤྱི་ཚོགས་ནང་WeChat་འམ་སྐད་འཕྲིན་བེད་སྤྱོད་བྱ་རྒྱུ་མེད་པའི་ལམ་སྟོན་གནང་དགོས་སྐོར་གསུང་བཞིན་འདུག། མི་ཡུལ་གྱི་ཅིག་འགྲོ་བ་སེམས་ཅན་སྤྱི་དང་ལྷག་པར་ལྷ་སྡེ་མི་སྡེ་ཡོངས་སུ་རྫོགས་པའི་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཡང་ང་ཚོ་བཀའ་དྲིན་རྗེས་དྲན་ཞུས་པ་དང་། ཐའེ་ཝན་གྱི་རྒྱ་ནག་སྐམ་སའི་ལས་དོན་ཁང་གིས་རྒྱ་ནག་གཞུང་ལ་དམངས་གཙོ་དོན་གཉེར་བ་ལི་མིང་ཅི་གློད་གྲོལ་གཏོང་དགོས་པའི་ནན་སྐུལ་བྱས་ཡོད་པ། གོང་དུ་གསན་པའི་གནས་ཚུལ་ཁག་དང་། དེ་མིན་འཛམ་གླིང་གི་གསར་འགྱུར་གཞན་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་རིག་འཛིན་ལགས་དང་པད་མ་མཁས་གྲུབ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་ཁོངས་ནས་དང་པོ་དེ། རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་ཞོགས་ལྗང་ངམ་འབྲུག་ལོ་བཙོན་གྲོལ་བཏང་བར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་པེན་གསར་འགོད་རང་དབང་མཐུན་ཚོགས་ཀྱིས་དགའ་བསུའི་བསྔགས་བརྗོད་གནང་ཡོད་པ་དང་སྦྲགས། ད་ལྟའི་བོད་ནང་གི་དམ་དྲག་ཆེ་བའི་རང་དབང་གི་གནས་སྟངས་ལ་བློ་འཚབ་ཡོད་པ་ཡང་གསལ་བརྗོད་གནང་འདུག། དེ་ཡང་ཟླ་བ་འདིའི་ཕྱི་ཚེས་20་ཉིན་པེན་མཐུན་ཚོགས་ཀྱིས་གསར་འགོད་བསྒྲགས་གཏམ་ཞིག་སྤེལ་བའི་ནང་ལ། པེན་མཐུན་ཚོགས་ཀྱི་ལས་འཆར་འགན་འཛིན་ས་མར་ལོ་པེས་ཀྱིས་གསུངས་དོན་བྱས་ན། སྐུ་ཞབས་ཞོགས་ལྗང་ལགས་བཙོན་གྲོལ་བཏང་བ་དེ་ནི་གཏམ་བརྗོད་རང་དབང་ལ་རྒྱབ་སྐྱོར་བྱེད་མཁན་ཡོངས་ཀྱིས་དགའ་འོས་པའི་གནས་ཚུལ་ཞིག་ཆགས་ཡོད་རེད། སྐུ་ཞབས་ཞོགས་ལྗང་ལགས་ཀྱི་ནག་ཉེས་གཙོ་བོ་དེ་ཞི་བའི་ཐོག་ནས་རང་དབང་གི་གཏམ་བརྗོད་རང་དབང་བེད་སྤྱོད་བྱས་པ་དེ་རེད། དེ་ལྟར་ནའང་སྐུ་ཞབས་ཞོགས་ལྗང་ལགས་ཀྱིས་རྩོམ་ཡིག་བྲིས་པ་དང་དྲ་རྒྱའི་ཐོག་ནས་བསམ་ཚུལ་གསལ་སྟོན་བྱས་པ་ཁག་ལ་གཞིགས་ཏེ། རྒྱ་ནག་གཞུང་གིས་ཁོང་བཙོན་འཇུག་བྱས་པ་རེད། བོད་མི་ཚོས་ཞི་བའི་ཐོག་ནས་རང་ཉིད་ཀྱི་བསམ་ཚུལ་གསལ་སྟོན་བྱས་པ་ཡིན་ན། རྒྱ་ནག་གཞུང་གིས་ནག་ཉེས་ལ་ངོས་འཛིན་བྱས་ཏེ། བཙོན་འཇུག་དོ་དམ་བྱེད་བཞིན་པ་དེ་ལ་ངོས་ལེན་ནམ་ཡང་བྱེད་ཐབས་ཡོད་མ་རེད། རྩོམ་ཡིག་ཐོག་ནས་རང་ཉིད་ཀྱི་བསམ་ཚུལ་བཏོན་པར་བརྟེན་ནས་འཇུ་བཟུང་དོ་དམ་བྱས་པའི་བོད་མི་དང་རྒྱ་མི་རིགས་ཡོངས་རྫོགས་རྒྱ་ནག་གཞུང་གིས་འཕྲལ་མ་ཉིད་དུ་གློད་གྲོལ་གཏང་དགོས་པ། ང་ཚོས་རྒྱ་ནག་གཞུང་ལ་དགོས་འདུན་བཏོན་བཞིན་ཡོད་ཅེས་ས་མར་ལོ་པེས་ལགས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་སྐུ་ཞབས་ཞོགས་ལྗང་ལགས་བཙོན་གྲོལ་བཏང་ཡོད་ན་ཡང་། ལོ་ངོ་གཉིས་རིང་ཁོང་གི་ཆབ་སྲིད་ཀྱི་ཐོབ་ཐང་ཡོངས་རྫོགས་པ་བཙན་འཕྲོག་བྱས་ཏེ། ཆབ་སྲིད་ཀྱི་ལས་འགུལ་གང་གི་ནང་ལ་ཡང་འཛུལ་ཞུགས་མི་ཐུབ་པ་བཟོས་ཡོད་རེད་ཅེས་པེན་ཚོགས་པས་གསལ་བསྒྲགས་སྤེལ་བའི་ནང་ལ་འཁོད་འདུག། སྐུ་ཞབས་ཞོགས་ལྗང་ལགས་ཀྱིས་ཁ་བྲལ་བར་བརྒྱུད་སྐུལ་བྱས་ཡོད་ལུགས་ཉེས་འཛུགས་བྱས་ཏེ། ཕྱི་ལོ་2016་ལོའི་ཟླ་བ་2་པའི་ཕྱི་ཚེས་17་ཉིན་རྒྱ་ནག་གཞུང་གིས་ཁོང་ལ་ལོ་ངོ་གསུམ་གྱི་བཙོན་འཇུག་གི་ཉེས་ཆད་བཀལ་ཡོད་པ་དང་། ཁོང་ཐོག་མ་ཕྱི་ལོ་2015་ལོའི་ཟླ་བ་3་པའི་ཕྱི་ཚེས་19་ཉིན་འཛིན་བཟུང་དོ་དམ་བྱས་ཡོད་སྟབས། ཁོང་བཙོན་གྲོལ་བཏང་རྒྱུའི་དུས་ཚོད་དེ་ཕྱི་ལོ་2018་ལོའི་ཟླ་བ་3་པའི་ཕྱི་ཚེས་19་ཆགས་ཀྱི་ཡོད་པ་ལྟར། ཉིན་དེར་ཁོང་བཙོན་གྲོལ་ཐོབ་ཡོད་པ་རེད། རྒྱ་ནག་གི་ཁྲིམས་ཁང་གིས་སྐུ་ཞབས་ཞོགས་ལྗང་ལགས་ལ་ཉེས་འཛུགས་བྱས་པའི་ཁོངས་སུ། ཁོང་གིས་ཆོས་དད་རང་དབང་སྐོར་རྩོམ་ཡིག་བྲིས་པ་དང་། དེ་ག་ནང་བཞིན་དྲ་རྒྱའི་ཐོག་ལ་བོད་དོན་དང་འབྲེལ་བའི་དཔེ་དེབ་དང་གསར་འགྱུར་བརྙན་པར་སོགས་འགྲེམས་སྤེལ་བྱས་ཡོད་པའི་ནག་འཛུགས་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་དང་གཟའ་མིག་དམར་ཉིན་ཞལ་པར་ཐོག་གླེང་མོལ་གནང་སྟེ། ཁོང་ཡང་བསྐྱར་ར་ཤི་ཡའི་སྲིད་འཛིན་ལ་འོས་འདེམས་བྱུང་བར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གནང་བ་མ་ཟད། གང་མགྱོགས་ཕན་ཚུན་ཐད་ཀར་གྲོས་མོལ་བྱ་རྒྱུར་ཡང་མོས་མཐུན་གནང་ཡོད་པའི་གནས་ཚུལ་ཐོན་འདུག། རྗེས་སུ་གསར་འགོད་པ་ཚོར་གླེང་མོལ་ཞིག་གནང་བའི་སྐབས་སྲིད་འཛིན་ཊམ་གྱིས། མི་རིང་བར་ང་གཉིས་ཐུག་འཕྲད་བྱས་ཏེ། མཚོན་ཆ་བཟོ་སྐྲུན་དང་མཁོ་སྒྲུབ་ཀྱི་འགྲན་བསྡུར་ལ་ཚོད་འཛིན་དང་དམ་དྲག་བྱ་རྒྱུའི་ཐད་གྲོས་མོལ་བྱ་རྒྱུ་བཅས་ཀྱི་གནས་ཚུལ་ཡོང་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། ར་ཤི་ཡ་གཞུང་གིས་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། ད་རེས་སྲིད་འཛིན་ཊམ་དང་པུ་ཏིན་གཉིས་ནས་རྒྱལ་སྤྱིའི་ཐོག་འཇིགས་སྐུལ་རིང་ལུགས་རྩ་མེད་བཟོ་རྒྱུ་དང་། རྡུལ་ཕྲན་གྱི་མཚོན་ཆར་དམ་དྲག་བྱ་རྒྱུ། དེ་བཞིན་དཔལ་འབྱོར་གྱི་ཐད་མཉམ་ལས་བྱ་རྒྱུ་བཅས་ཀྱི་སྐོར་གྲོས་མོལ་གནང་བ་རེད་ཅེས་བརྗོད་ཡོད་པ་རེད། ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེས། ད་རེས་ཀྱི་གླེང་མོལ་དེའི་ཐོག་ཕྱི་ལོ་2016་ལོའི་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ལ་ར་ཤི་ཡས་ཐེ་བྱུས་བྱས་པའི་གནད་དོན་དང་། ཉེ་ཆར་དབྱིན་ཡུལ་གྱི་ནང་དེ་སྔ་ར་ཤི་ཡའི་སོ་ཉུལ་ཡིན་པའི་མི་གཅིག་དང་མི་དེའི་བུ་མོ་ལ་དུག་བཏང་བའི་གནས་ཚུལ་བྱུང་བ་བཅས་ཀྱི་གནས་ཚུལ་དེ་ཚོའི་ཐད་གླེང་མོལ་གང་ཡང་བྱུང་ཡོད་མ་རེད་ཅེས་གསར་འགོད་པ་ཚོར་བརྗོད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་ར་ཤི་ཡའི་སྲིད་འཛིན་ལ་འོས་བསྡུའི་ནང་རྒྱལ་ཁ་ཐོབ་པར་འཚམས་འདྲི་གནང་བའི་སྐོར་གྱི་གནས་ཚུལ་དེ་ཐོན་ཙམ་ཞིག་ལ། གྲོས་ཚོགས་གོང་མའི་དམག་ཞབས་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྤྱི་མཐུན་ཚོགས་ཁོངས་ཀྱི་འཐུས་མི་གནད་ཡོད་སྐུ་ཞབས་ཇོན་མེ་ཁེན་གྱིས་ ཊུའི་ཊར་དྲ་རྒྱའི་ཐོག་སྲིད་འཛིན་ལ་སྐྱོན་བརྗོད་ཀྱི་གནས་ཚུལ་ཅིག་བྲིས་འགོད་གནང་སྟེ་གསུངས་དོན། ཨ་མི་རི་ཀའི་སྲིད་འཛིན་གྱིས་སྲིད་དབང་སྒེར་གཅོད་པར་འོས་འདེམས་རྫུན་མའི་ནང་རྒྱལ་ཁ་ཐོབ་པར་འཚམས་འདྲི་བྱས་པའི་ཐོག་ནས་འཛམ་གླིང་གི་སྣེ་ཁྲིད་བྱེད་ཐུབ་ཀྱི་མ་རེད་ཅེས་དང་། ད་རེས་སྲིད་འཛིན་ཁྲོམ་གྱིས་ཝི་ལ་ཏི་མི་ཡ་པུ་ཏིན་ལ་དེ་འདྲ་བྱས་པ་དེ་དྲང་བདེན་དང་རང་དབང་ལྡན་པའི་འོས་བསྡུ་བྱ་རྒྱུའི་ཐོབ་ཐང་མེད་མཁན་ར་ཤི་ཡའི་མི་སེར་ཚང་མར་ཕོག་ཐུག་ཆེན་པོ་བཟོས་པ་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་འཛིན་གྱི་ལས་དུས་གཉིས་པ་འགོ་བཙུགས་པའི་སྐབས་ཐའེ་ཝན་གྱི་ཁ་བྲལ་ལས་དོན་སྤེལ་གྱི་མེད་པའི་སྡིགས་སྐུལ་བྱས་ཡོད་པ་དང་། གལ་ཏེ་ཐའེ་ཝན་གྱིས་རྒྱ་ནག་ནས་ཁ་བྲལ་ཐབས་བྱེད་པའི་ལས་དོན་སྤེལ་བ་ཡིན་ན། ཐའེ་ཝན་ལ་ལོ་རྒྱུས་ཐོག་བྱུང་མྱོང་མེད་པའི་ཉེས་ཆད་གཏང་རྒྱུའི་སྡིགས་སྐུལ་བྱས་ཡོད་པ་རེད། དེ་ཡང་ཐེངས་འདིའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་སྐབས་སུ་རྒྱ་ནག་གི་ད་ལྟའི་རྩ་ཁྲིམས་ལ་བསྒྱུར་བཅོས་གཏང་རྒྱུའི་གྲོས་ཆོད་བཞག་ཡོད་པ་དང་། སྲིད་འཛིན་གྱི་ལས་དུས་ལ་ཚད་བཀག་མེད་པ་བཟོས་པ། དེ་ག་ནང་བཞིན་སྲིད་འཛིན་ཞི་ཡིས་དུས་ཚོད་ངེས་མེད་རྒྱ་ནག་ལ་དབང་བསྒྱུར་ཆོག་པའི་ལམ་ཁ་བཟོས་པ་སོགས་བྱུང་ཡོད་ཅིང་། དབང་ཚད་གང་ཡང་མེད་པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུ་མཇུག་སྒྲིལ་བའི་སྐབས་སྲིད་འཛིན་ཞི་ཡིས་གོང་ཞུས་གཏམ་བཤད་དེ་བྱས་ཡོད་པ་རེད། སྲིད་འཛིན་ཞི་ཅིན་ཕིང་གིས་འཐུས་མི་ཚོགས་ཆེན་གྱི་འཐུས་མི་3000་ཙམ་ལ་གཏམ་བཤད་བྱེད་པའི་སྐབས་གསུངས་དོན་ལ། རྒྱ་ནག་འཛུགས་སྐྲུན་ཡར་རྒྱས་འགྲོ་བཞིན་པའི་ཁེ་ཕན་དེ་ཐའེ་ཝན་མི་མང་ཚོར་ལོངས་སུ་སྤྱོད་རྒྱུར་རྒྱ་ནག་གཞུང་གིས་མཐུན་འགྱུར་རོགས་རམ་གང་ཐུབ་བྱེད་རྒྱུ་ཡིན། དུས་མཚུངས་མཚོ་འགག་གཉིས་ཞི་བའི་ཐོག་ནས་གཅིག་སྒྲིལ་ཡོང་རྒྱུར་འབད་བརྩོན་བྱེད་རྒྱུ་ཡིན་ཞེས་བཤད་འདུག་སྐུ་ཞབས་ཞི་ཡིས་ཐའེ་ཝན་ལ་ཉེན་བརྡ་བཏང་བ་དེས་ད་ཕན་ཁོང་གིས་ཐའེ་ཝན་ལ་སྡིགས་སྐུལ་བྱས་པ་ཤུགས་ཆེ་ཤོས་དེ་ཆགས་ཀྱི་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། རྒྱ་ནག་ཁ་བྲལ་གཏོང་རྒྱུའི་བྱ་སྤྱོད་དང་གཡོ་ཇུས་ཁག་ལ་གྲུབ་འབྲས་གང་ཡང་ཐོན་གྱི་མ་རེད། གལ་ཏེ་འདི་འདྲ་ཞིག་བྱུང་བ་ཡིན་ན། རྒྱ་ནག་མི་མང་གིས་ངོ་རྒོལ་མཐའ་གཅིག་ཏུ་བྱ་རྒྱུ་ཡིན་པ་དང་། ལོ་རྒྱུས་ཐོག་བྱུང་མྱོང་མེད་པའི་ཉེས་ཆད་གཏང་རྒྱུ་ཡིན་ཞེས་དང་། རྒྱ་ནག་མི་མང་ཐུན་མོང་གིས་ཐའེ་ཝན་དེ་ཁ་བྲལ་བྱ་རྒྱུ་མེད་པའི་འདོད་ཕྱོགས་གཅིག་མཚུངས་འཛིན་གྱི་ཡོད་རེད། རྒྱ་ནག་གི་ས་ཁོངས་དབྱིན་གཅིག་ཀྱང་ཁ་བྲལ་གཏོང་ཐབས་བཅུག་གི་མིན་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཐའེ་ཝན་ནི་རྒྱ་ནག་ནས་ཁ་བྲལ་ཐབས་མེད་པའི་མངའ་ཁོངས་ལ་ངོས་འཛིན་བྱེད་བཞིན་ཡོད་པ་དང་། ད་ལྟའི་ཐའེ་ཝན་གྱི་སྲིད་འཛིན་ཙའེ་དབྱིན་ཝིན་ཕྱི་ལོ་2016་ལོར་སྲིད་འཛིན་ལ་འདེམས་ཐོན་བྱུང་བ་ནས་བཟུང་རྒྱ་ནག་གཞུང་གིས་ཐའེ་ཝན་ལ་གནོན་ཤུགས་འདྲ་མིན་ཞིག་སྤྲད་བཞིན་ཡོད་རེད། ལྕམ་ཙའེ་ནི་རང་དབང་རང་བཙན་གྱི་འདོད་ཕྱོགས་འཛིན་མཁན་གྱི་ཆབ་སྲིད་ཚོགས་པ་དམངས་གཙོ་མདུན་སྐྱོད་ཚོགས་པའི་འགོ་ཁྲིད་ཡིན་པ་རེད། ཐའེ་ཝན་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཨན་ཀྲིའུ་ལི་ཡིས་སྲིད་འཛིན་ཞི་ཡི་གཏམ་བཤད་ལ་སྣང་མེད་བཏང་སྟེ། རྒྱལ་སྤྱིའི་རྒྱལ་ཁབ་ཡོངས་ཀྱིས་ཐའེ་ཝན་གྱི་མང་གཙོའི་མདུན་ལམ་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་དགོས་པ་ནན་བརྗོད་གནང་ཡོད་པ་དང་། རྒྱལ་ཁབ་གཞན་གྱིས་ང་ཚོའི་ཕྱི་འབྲེལ་ལས་དོན་བྱེད་ཕྱོགས་ལ་བསམ་ཚུལ་ག་རེ་ཡོད་པ་དེར་ང་ཚོས་དོ་སྣང་བྱེད་ཀྱི་མེད། ང་ཚོའི་ལས་དོན་དེ་ཚོ་མཚམས་བཞག་རྒྱུ་མིན་པ་མ་ཟད། ཉུང་དུ་ཡང་འགྲོ་གི་མ་རེད་ཅེས་དང་། ང་ཚོའི་མངའ་ཁོངས་ཀྱི་ཞི་བདེ་དང་བདེ་འཇགས། དེ་ག་ནང་བཞིན་བརྟན་ལྷིང་དང་འཕེལ་རྒྱས་ལ་ཕན་པའི་བཟང་ཕྱོགས་ཀྱི་ལས་དོན་བསྒྲུབ་རྒྱུའི་རེ་བ་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། གཟའ་འཁོར་སྔོན་མ་ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་Taiwan Travel Act་འམ་ཐའེ་ཝན་འགྲུལ་སྐྱོད་ལས་དོན་ཡིག་ཆ་མཚན་རྟགས་བཀོད་དེ། ཨ་མེ་རི་ཀའི་དཔོན་རིགས་ཚོ་ཐའེ་ཝན་ལ་བསྐྱོད་དེ། ཡུལ་དེའི་དཔོན་རིགས་ཚོའི་མཉམ་དུ་གྲོས་བསྡུར་བྱ་རྒྱུར་སྐུལ་འདེད་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཊེག་སི་སིའི་གྲོང་ཁྱེར་སན་ཨན་ཊི་ནོའི་ཉེ་འཁོར་དུ་ཡོད་པའི་ཧྥེ་ཌེག་སི་སྦྲག་སྐྱེལ་ཁང་གི་སྦྲག་ཁང་ཞིག་ཏུ་འབར་མདེལ་བླུགས་པའི་སྒམ་ཆུང་ཞིག་འབར་གས་བྱུང་སྟེ། ད་ལྟ་བདེ་འཇགས་མི་སྣ་ཚོས་འབར་གས་ཀྱི་གནས་ཚུལ་དེ་དང་ཉེ་དུས་མངའ་སྡེ་དེའི་གྲོང་ཁྱེར་གཞན་ཨོ་སི་ཊན་གྱི་ནང་དེ་དང་འདྲ་བའི་འབར་གས་ཀྱི་གནས་ཚུལ་འགའ་ཞིག་བྱུང་ཡོད་པ་དེ་ཚོ་འབྲེལ་བ་ཡོད་མེད་ཞིབ་འཇུག་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག་གཟའ་ཟླ་བའི་དགོང་དྲོ་བྱུང་བའི་འབར་གས་ཀྱི་གནས་ཚུལ་དེའི་ནང་མི་གཅིག་ལ་རྨས་སྐྱོན་བྱུང་ཡོད་པ་དང་། ད་ལྟ་དབུས་གཞུང་གི་ཞིབ་དཔྱོད་པ་རྣམས་ཀྱང་དེ་གར་འབྱོར་ཏེ་ཞིབ་དཔྱོད་བྱེད་བཞིན་པ་ཡིན་འདུག་གནས་ཚུལ་ཁག་ཐོན་གསལ་ལྟར་ན། ད་རེས་སན་ཨན་ཊོ་ནི་ཡོ་ནང་འབར་གས་བྱུང་བའི་སྒམ་ཆུང་དེ་ཡང་ཨོ་སི་ཊན་གྲོང་ཁྱེར་གྱི་ནང་གཏོང་རྒྱུ་ཞིག་ཡིན་པ་དང་། ཨོ་སི་ཊན་གྱི་ནང་ཟླ་བ་འདིའི་ནང་གཅིག་པུར་དེ་འདྲའི་འབར་གས་ཀྱི་གནས་ཚུལ་ཐེངས་བཞི་བྱུང་སྟེ། མི་གཉིས་ལ་སྲོག་སྐྱོན་དང་བཞི་ལ་རྨས་སྐྱོན་བྱུང་ཡོད་པ་རེད། དེ་འདྲ་སོང་ཙང་ད་རེས་ཀྱི་འབར་གས་དེ་དང་ཉེ་དུས་ཀྱི་འབར་མདེལ་འབར་གས་ཀྱི་གནས་ཚུལ་དེ་ཚོ་འབྲེལ་བ་ཡོད་པ་ཞིག་ལ་ང་ཚོས་དོགས་པ་བྱེད་ཀྱི་མེད་ཅེས་བརྗོད་པ་ཡིན་ན། དེ་ནི་དྲང་པོ་ཞིག་ཆགས་ཀྱི་མ་རེད་ཅེས་དབུས་ཞིབ་དཔྱོད་ལས་ཁང་FBI་ཡི་དམིགས་བསལ་ཞིབ་དཔྱོད་པ་མའི་ཁལ་ལི་ཡིས་གཟའ་མིག་དམར་ཉིན་གསར་འགོད་པ་ཚོར་འགྲེལ་བརྗོད་གནང་ཡོད་པ་དང་། ཡིན་ན་ཡང་ཁོང་གིས་ད་རེས་ཀྱི་སྐུར་སྒམ་དེ་ག་འདྲ་ཅིག་ཡོད་མེད་ཞིབ་ཕྲ་འགྲེལ་བརྗོད་གང་ཡང་གནང་མེད་པ་རེད། ལྷོ་ནུབ་མངའ་སྡེ་ཊེག་སི་སིའི་རྒྱལ་ས་ཨོ་སི་ཊན་གྱི་ནང་བར་ལམ་ཞིག་ནས་ཁྱིམ་ཚང་དེ་གྲས་ཀྱི་སྒོའི་ཕྱི་ཕྱོགས་སུ་ནམ་རྒྱུན་སྦྲག་ཐོག་ཏུ་བསྐུར་མོ་འབྱོར་སའི་སྒམ་ཆུང་དེ་འདྲ་འབྱོར་ཏེ། དེ་ཚོ་ལེན་པ་དང་ཁ་སྔོག་པའི་སྐབས་འབར་གས་བྱུང་བའི་གནས་ཚུལ་དེ་འདྲ་རིམ་པ་ཞིག་བྱུང་ཡོད་པས། ད་ལྟ་འབྲེལ་ཡོད་ས་གནས་ཀྱི་བདེ་འཇགས་མི་སྣ་དང་དབུས་གཞུང་གི་མི་སྣ་ཚོ་བཅས་ཚང་མ་མཉམ་རུབ་ཀྱི་ཐོག་ནས་དེ་ཚོའི་ཐད་ཞིབ་དཔྱོད་བྱེད་བཞིན་པ་ཡིན་འདུག། དེང་སྐབས་སའུ་ཏི་ཨ་རེ་བྷི་ཡ་དང་ཨི་རན་གཉིས་ཀྱི་དཀའ་རྙོག་དེ་ཇེ་ཆེར་འགྲོ་བཞིན་པའི་སྐབས། དཀྱིལ་ཤར་ཡུལ་གྲུ་སའུ་ཏི་ཨ་རེ་བྷི་ཡ་གི་རྒྱལ་སྲས་མོ་ཧམ་མད་བིན་སལ་མཱན་ཡིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་སྲིད་འཛིན་ལས་ཁུངས་ཕོ་བྲང་དཀར་པོར་མཇལ་མོལ་གནང་ཡོད་པའི་གནས་ཚུལ་ཐོན་འདུག། ཨི་རན་གྱིས་དཀྱིལ་ཤར་ཡུལ་གྲུ་ཁག་ལ་ཡག་པོ་བྱེད་ཀྱི་མེད་དུས། ཨི་རན་ནང་ལ་གནས་ཚུལ་ངན་པ་མང་པོ་ཞིག་ཡོང་བཞིན་ཡོད་རེད་ཅེས་སའུ་ཏི་གི་རྒྱལ་སྲས་དང་མཇལ་མོལ་གནང་བའི་སྐབས་ཨ་མི་རི་ཀའི་སྲིད་འཛིན་ཁྲམ་མཆོག་གིས་གསུངས་ཡོད་པ་རེད། ད་ཆ་དཀྱིལ་ཤར་མངའ་ཁུལ་ནང་ཨི་སི་ལ་མིག་སི་ཊེཊ་འཇིགས་སྐུལ་ཚོགས་སྡེ་ཕམ་ཉེས་ཕྱིན་ཡོད་སྟབས། དཀྱིལ་ཤར་མངའ་ཁུལ་མང་པོར་ཨ་མི་རི་ཀའི་དམག་མི་འགྲེམས་འཇོག་བྱས་པ་ཁག་ཕྱིར་འཐེན་བྱ་དགོས་པ་ཆགས་སྲིད་པ་རེད་ཅེས་དང་། རྒྱལ་ཁབ་དེ་ཚོས་རང་ཉིད་ཀྱི་བདེ་འཇགས་སྲུང་སྐྱོབ་ཐུབ་ཀྱི་རེད་ཅེས་གསུངས་འདུག་རྒྱལ་སྲས་མཆོག་གིས་གསུངས་དོན་ལ། རྒྱུ་མཚན་དེར་བརྟེན་ནས་ད་རིང་ངོས་རང་འདིར་ཡོང་བ་ཡིན། ཨ་མི་རི་ཀ་དང་སའུ་ཏི་ཨ་རེ་བི་ཡ། དེ་ག་ནང་བཞིན་འཛམ་གླིང་ཁྱོན་ཡོངས་ལ་འཕྲད་བཞིན་པའི་བདེ་འཇགས་ཀྱི་དཀའ་རྙོག་དེ་མེད་པ་བཟོ་ཆེད་འདིར་ཡོང་བ་ཡིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཁྲོམ་གྱིས་གསུངས་དོན་བྱས་ན། འཇིགས་སྐུལ་དྲག་འཐབ་པར་རྒྱབ་གཉེར་བྱེད་མཁན་ཚོར་ཨ་མི་རི་ཀས་བཟོད་བསྲན་ནམ་ཡང་བྱེད་ཀྱི་མ་རེད། སའུ་ཏི་ཨ་རེ་བི་ཡ་དང་དེ་མིན་དཀྱིལ་ཤར་མངའ་ཁུལ་གྱི་རྒྱལ་ཁབ་ཁག་གིས་གནད་དོན་འདིའི་ཐད་ལ་འབད་བརྩོན་ཆེན་པོ་བྱེད་ཀྱི་འདུག་ཅེས་གསུངས་ཡོད་པ་རེད། དཀྱིལ་ཤར་ཡུལ་གྲུ་ཁོ་ཏར་ཡིས་འཇིགས་སྐུལ་དྲག་འཐབ་ཚོགས་པར་རྒྱབ་སྐྱོར་བྱེད་ཀྱི་ཡོད་ལུགས་སའུ་ཏི་ཨ་རེ་བི་ཡ་དང་དེ་ག་ནང་བཞིན་ཨ་རབ་ཡུལ་གྲུ་གཞན་ཁག་ཅིག་གིས་ནག་འཛུགས་བྱས་ཏེ་དཀའ་རྙོག་ཡོང་བཞིན་ཡོད་པ་དང་། འོན་ཏེ་སའུ་ཏི་ལ་སྐྱོན་བརྗོད་བྱེད་མཁན་ཚོས་བརྗོད་དོན་བྱས་ན། སའུ་ཏི་ཨ་རེ་བི་ཡ་གིས་མཁྲེགས་འཛིན་གྱི་ཆོས་བརྒྱུད་ས་ལ་ཧྥི་ཞེས་པ་དེ་དར་ཁྱབ་ཆེན་པོ་གཏོང་བཞིན་ཡོད་སྟབས། ཆོས་བརྒྱུད་འདི་དང་འཇིགས་སྐུལ་དྲག་འཐབ་པའི་དབར་འབྲེལ་བ་ཆེན་པོ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་འདུག་སའུ་ཏི་ནི་ཨ་མི་རི་ཀའི་དྲག་པོའི་གོ་མཚོན་དང་དངོས་ཟོག་མང་པོ་ཞིག་ཉོ་མཁན་གྱི་རྒྱལ་ཁབ་ཞིག་ཆགས་ཡོད་པ་ལྟར། ཨ་མི་རི་ཀའི་ནང་ཚོང་དོན་ལས་ཀ་དང་ཨ་སྒོར་ཐེར་འབུམ་མང་པོ་འཁྱེར་ཡོང་གི་རེད་ཅེས་སྲིད་འཛིན་ཁྲོམ་གྱིས་འགྲེལ་བརྗོད་གནང་ཡོད་པ་རེད། ཡང་ཨ་མི་རི་ཀའི་ཤར་ཕྱོགས་མངའ་སྡེ་མེ་རི་ལེན་གྱི་སློབ་གྲྭ་ཞིག་ཏུ་རེས་གཟའ་མིག་དམར་ཉིན་སློབ་ཕྲུག་གཅིག་གིས་མེ་མདའ་བརྒྱབ་སྟེ་སློབ་གྲོགས་གཉིས་ལ་རྨས་སྐྱོན་བྱུང་ཡོད་པ་དང་། དེ་འཕྲལ་སློབ་གྲྭར་ཡོད་པའི་སྐོར་སྲུང་བ་ཞིག་དེར་འབྱོར་ཏེ་ཕན་ཚུན་མེ་མདའ་རྒྱག་རེས་ཐུག་པའི་ནང་ཕྲུ་གུ་དེ་རྐྱེན་ལམ་དུ་ཕྱིན་ཡོད་པའི་གནས་ཚུལ་ཐོན་འདུག་འདི་ནི་བར་ལམ་ཨ་མི་རི་ཀའི་སློབ་གྲྭ་ཁག་གི་ནང་མེ་མདའ་བརྒྱབ་སྟེ་མི་ལ་ཤི་རྨས་ཀྱི་གནས་ཚུལ་རིམ་པ་ཞིག་བྱུང་བའི་ནང་ནས་གསར་ཤོས་དེ་ཡིན་པ་དང་། ད་རེས་ཀྱི་གནས་ཚུལ་འདི་འདི་ག་རྒྱལ་ས་ཝ་ཤིང་ཏན་ནས་རྒྱང་ཐག་ཀི་ལོ་མི་ཊར་100་སྐོར་ཙམ་ཞིག་གི་སར་ཡོད་པའི་མེ་རི་ལེན་ཌི་མངའ་སྡེའི་སེན་ཊ་མེ་རི་ས་གནས་ཀྱི་གྷི་རེཊ་མིལ་སི་གཞི་རིམ་འཛིན་གྲྭ་མཐོ་བའི་སློབ་གྲྭར་སློབ་ཕྲུག་རྣམས་འཛིན་གྲྭར་བསྐྱོད་འགོ་ཚུགས་པའི་སྐབས་བྱུང་ཡོད་པ་དང་། ས་གནས་ཀྱི་བདེ་འཇགས་འགན་འཛིན་ཤེ་རབ་ཊི་མི་ཐི་ཁེ་མ་རུན་གྱིས་མེ་མདའ་རྒྱག་མཁན་སློབ་ཕྲུག་དེ་ནི་ལོ་ན་17་ལ་སོན་པ་ཨོ་སི་ཊིན་ཝའིཊ་རོ་ལིན་ཟེར་བའི་བུ་ཞིག་ཡིན་པ་དང་། ཁོ་པས་བུ་མོ་ལོ་ན་16་ལ་སོན་པ་ཞིག་དང་ལོ་ན་14་ལ་སོན་པའི་བུ་གཅིག་ལ་མེ་མདའ་བརྒྱབ་སྟེ་རྨས་སྐྱོན་ཚབས་ཆེ་བཏང་ཡོད་སྟབས། ད་ལྟ་ཁོང་གཉིས་ཀ་སྨན་ཁང་དུ་སྨན་བཅོས་བྱེད་བཞིན་པ་རེད་ཅེས་འགྲེལ་བརྗོད་གནང་འདུག་དེ་དང་ཆབས་ཅིག་ཤེ་རབ་ཁེ་མ་རུན་གྱིས་མེ་མདའ་བརྒྱབ་པའི་གནས་ཚུལ་དེ་བྱུང་མ་ཐག་པར་ལམ་འབྲས་སློབ་གྲྭའི་ཉེན་རྟོག་པ་བྷི་ལེན་གྷ་སི་ཀིལ་གྱིས་གནས་ཚུལ་བྱུང་ཡུལ་དུ་བསྐྱོད་དེ་རོ་ལིན་དང་མེ་མདའ་རྒྱག་རེས་ཐུག་པའི་གནས་ཚུལ་བྱུང་འདུག་ཅེས་དང་། ཡིན་ན་ཡང་རོ་ལིན་སི་ལ་སོ་སོ་རང་གི་མེ་མདའ་ཕོག་སྟེ་ཤི་བ་ཡིན་དང་ཉེན་རྟོག་པ་ཁོང་གི་མེ་མདའ་འཁེལ་ཏེ་ཤི་བ་ཡིན་ད་ལྟའི་ཆར་གསལ་བོ་ཤེས་རྟོགས་ཐུབ་ཀྱི་མི་འདུག་ཅེས་འགྲེལ་བརྗོད་གནང་ཡོད་པ་རེད། སི་རི་ཡའི་གྱེན་ལོག་ཚོགས་སྡེ་ཡིས་མེ་སྒྱོགས་ཤིག་འཕེན་ཏེ་སི་རི་ཡ་གཞུང་གིས་སྟངས་འཛིན་བྱེད་བཞིན་པའི་ས་གནས་ལ་ལྷུང་སྟེ་མི་སྣ་ཉུང་མཐར་35་ཙམ་ལ་སྲོག་སྐྱོན་བྱུང་ཡོད་ལུགས་སི་རི་ཡ་གཞུང་གཉེར་གསར་ལམ་ཁག་གིས་གནས་ཚུལ་སྤེལ་ཡོད་པ་དང་། གྲོང་ཁྱེར་དེ་ཌ་མ་སི་ཀ་སི་གི་ཉེ་འཁོར་གྱི་ས་གནས་ཤིག་ཆགས་ཡོད་པ་རེད། ལྷན་རྒྱས་ཚོས་ད་ལྟ་གོང་དུ་འཛམ་གླིང་གི་གསར་འགྱུར་ཁག་གསན་གྲུབ་རེད། ད་གཤམ་དུ་སྙན་སྒྲོན་ཞུ་རྒྱུའི་ལས་རིམ་གྱི་ཁོངས་སུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཁག་གི་གཙོ་འཛིན་དང་ཉེ་བའི་རི་དྭགས་རྣམ་པའི་ལྷན་དུ་ཆོས་ལུགས་ལ་བརྟེན་མི་དགོས་པའི་ཡ་རབས་བཟང་སྤྱོད་ཀྱི་ཐད་དགོངས་ཚུལ་བརྗེ་རེས་ཀྱི་བགྲོ་གླེང་ཞིག་གནང་ཡོད་པའི་སྐོར་དང་། རྒྱ་གར་ཤར་ཕྱོགས་མོན་ཁུལ་དུ་གནས་སྡོད་བྱེད་མཁན་ས་གནས་མི་མང་གིས་༧གོང་ས་མཆོག་དེ་སྔ་1959་ལོར་བོད་ནས་རྒྱ་གར་ལ་ཐོག་མར་ཆིབས་བསྒྱུར་གནང་ཡུལ་དུ་བཀའ་དྲིན་རྗེས་དྲན་གྱི་གོམ་བགྲོད་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་གྱི་ཡོད་པའི་སྐོར། ཡང་ཁ་ས་བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་འཛིན་སྐྱོང་བཀའ་ཤག་ལ་བོད་མི་ཚོས་ཝི་ཅེཊ་ཞེས་པའི་སྐད་འཕྲིན་བེད་སྤྱོད་བྱ་མི་རུང་བའི་འབོད་སྐུལ་གནང་དགོས་པའི་ནན་བརྗོད་གནང་བའི་སྐོར་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་ཟླ་བ་འདིའི་ཚེས་20་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཁག་གི་གཙོ་འཛིན་དང་ཉེ་བའི་རི་དྭགས་རྣམ་པའི་ལྷན་དུ་ཆོས་ལུགས་ལ་མ་བརྟེན་པའི་ཡ་རབས་བཟང་སྤྱོད་ཀྱི་ཐད་ཕན་ཚུན་དགོངས་ཚུལ་བརྗེ་རེས་ཀྱི་བགྲོ་གླེང་ཞིག་གནང་ཡོད་པའི་སྐོར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་འབྲེལ་ཡོད་མི་སྣར་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། ཕྱི་ལོ་2018་ཕྱི་ཟླ་3་པའི་ཕྱི་ཚེས་20་རེས་གཟའ་མིག་དམར་གྱི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གཙུག་ལག་སློབ་གྲྭའི་གཙོ་འཛིན་དང་ཉེ་བའི་རིགས་བདག་སློབ་དཔོན་སོགས་རྒྱ་ཆེར་མཇལ་འཕྲད་མཛད་ནས། འགྲོ་བ་མིའི་བདེ་སྐྱིད་སོན་ཐབས་ལ་གཞི་རྩ་ནས་འགྱུར་ལྡོག་གཏང་ཐབས་ལྟེ་བ་གཅིག་ནི་དེང་དུས་ཀྱི་དངོས་གཙོ་སྨྲ་བའི་ཤེས་ཡོན་གྱི་བསླབ་གཞི་དང་སྲིད་བྱུས་ལ་ཁ་སྣོན་ཞིག་རྒྱག་དགོས་པ་དང་། དེ་ནི་རྒྱ་གར་རང་གི་གནའ་བོའི་ལམ་ལུགས་ནང་ཡོད་པ་ལམ་སྟོན་གནང་འདུག་དེ་ཡང་གནས་མཆོག་ཝཱ་ར་ཎ་སིར་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་གནང་འདུག་རྒྱ་གར་གྱི་གཙུག་ལག་སློབ་གྲྭའི་མཐུན་ཚོགས་ཀྱིས་2018་ལོའི་ལོ་རེའི་རྒྱལ་ཡོངས་ཚོགས་ཆེན་ཞིག་དེ་གར་ཚོགས་གནང་པའི་སྐབས་ཡིན་པ་དང་། ཝཱ་ར་ཎ་སིའི་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས་འདི་གར་ཞལ་པར་བརྒྱུད་ངོ་སྤྲོད་གནང་གསལ་ལ། ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་ གཙུག་ལག་སློབ་གཉེར་ཁང་གི་ཚོགས་པ་ཅིག་ཡོད་རེད། ཚོགས་པ་དེའི་ནང་ལ་ཡ་ཨ་ནི་གཙུག་ལག་སློབ་གཉེར་ཁང་700་ལྷག་ཅིག་ཚོགས་པ་དེས་ལོ་གཅིག་ལ་ཡ་ཤར་ལྷོ་ནུབ་བྱང་དབུས་བྱས་ནས་གང་ལྟར་ཅིག་གི་ས་གནས་ས་ཁུལ་སོ་སོ་ལ་ཡ་ཚོགས་འདུ་ཅིག་གནང་གི་ཡོད་རེད། དེའི་རྗེས་ལ་ཡ་ཚོགས་འདུ་རྒྱས་པ་དེ་ཨ་ནི་བང་རིམ་བྱས་ནས་གང་ལྟར་ཅིག་གནང་གི་ཡོད་རེད། དེ་ཡིན་དུས་གང་ད་རིང་ཨ་ནི་བྱང་ཕྱོགས་ཁུལ་ལ་ཡ་འཁེལ་བསྡད་ཡོད་རེད། ཨ་ནི་བྱང་ཕྱོགས་ཁུལ་ལ་ཡ་འཁེལ་དུས་ད་རིང་འདི་ང་ཚོས་གོ་སྒྲིག་ཞུ་ཡས་དེ་ཨ་ནི་འདི་བྱེད་རོགས་བྱེད་ཟེར་ནས་གསུངས་པ་རེད་ལ། ང་ཚོས་འདི་སྔོན་མ་ནས་བྱེད་འདོད་ཡོད་ཟེར་ནས་ཞུས་པ་རེད། ཨ་ནི་བྱས་ཙང་ད་རིང་འདི་གོ་སྒྲིག་ཞུས་པ་རེད། དེ་ཡ་གཙུག་ལག་སློབ་གཉེར་ཁང་གི་རིགས་བདག་150་ལྷག་ཙམ་ཕེབས་ཡོད་རེད། ཡང་འདི་ད་སྤྱིར་བཏང་རྒྱ་གར་ནང་ལ་ཡ་འདི་རེད། ག་ས་གཙུག་ལག་སློབ་གཉེར་ཁང་ཟེར་ནས་ད་དུ་ད་ལྟ་ཅིག་གི་ཤེས་ཡོན་གྱི་སྡིངས་ཆ་དཔེ་མཐོ་ཤོས་ཆགས་ཀྱི་ཡོད་རེད། འདི་ད་རིང་ས་92པ་འདི་ཆགས་བསྡད་ཀྱི་ཡོད་རེད། འདི་དབུ་བཙུགས་ནས་བྱས་ནས་ལོ་92ཕྱིན་པ་སོང་ཙང་འདི་ད་ལྟ་འདི་གནང་གི་ཡོད་རེད། ག་རེ་ཟེར་དགོས་རེད། ལོ་འཁོར་གྱི་ཚོགས་འདུ་གནང་གི་ཡོད་རེད། དེ་ནས་ཚོགས་འདུ་འདིའི་ནང་ལ་ཡ་ད་ད་རིང་དབུ་འབྱེད་མཛད་སྒོ་ལ་ཡ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་པ་དང་། ཨ་ནི་གདན་འདྲེན་ཞུས་པ་དང་ཆབས་ཅིག་ལ་ཡ་ཨ་ནི་བཀའ་སློབ་དེའི་ཉིན་གཉིས་པ་ལ་ཡ་ཨ་ནི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་ཚོ་དང་ལྷན་རྒྱས་ཨ་ནི་གྲོས་མོལ། ཤེས་ཡོན་དང་བཟང་སྤྱོད་ཀྱི་ཐོག་ལ་ཡ་ཨ་ནི་གྲོས་མོལ་གནང་བསྡད་དུ་བྱུང་སོང་། རྒྱ་གར་གྱི་ཤེས་ཡོན་དང་རྒྱ་གར་གྱི་གཙུག་ལག་སློབ་གྲྭའི་དབུ་ཁྲིད་རྣམ་པ་ཚོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་ད་རེས་གཞན་དང་མི་འདྲ་བའི་ལམ་སྟོན་དང་བཀའ་བསྡུར་ག་རེ་བྱུང་གནང་ཡོད་རེད། ད་ད་རིང་སྐྱབས་མགོན་རིན་པོ་ཆེ་གིས་འཛམ་བུ་གླིང་ནང་ལོགས་ལ་ཡ་ཤེས་ཡོན་གྱི་ཐོག་ལ་ཡ་ཨ་ནི་ཅིག་བཟང་སྤྱོད་ཀྱི་ཨ་ནི་ཅིག་གི་ཉམས་ཉེས་བྱུང་བའི་དང་ཉམས་རྒུད་བྱུང་བའི་གི་གནས་ཚུལ་འདི་ད་གལ་འགངས་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དེང་རབས་ཀྱི་ཨ་ནི་ཅིག་གི་ཤེས་ཡོན་གྱི་ལམ་ལུགས་ནང་ལོགས་ལ་ཡ་ཨ་ནི་ཕྱི་དངོས་པོའི་ཡར་རྒྱས་མ་གཏོགས་ཅིག་གི་ནང་སེམས་རྒྱུད་འདུལ་ཡས་ཀྱི་ཐབས་ལམ་འདྲ་པོ་ཅིག་དམིགས་བསལ་མེད་པ་ཡིན་དུས་སྒང་ལ་ཡ་ད་འདི་དཀའ་ངལ་འདི་ད་ལྟ་འཛམ་བུ་གླིང་ཡོངས་ཡ་ཅིག་གི་དཀའ་ངལ་འདི་ད་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཤེས་ཡོན་ལམ་ལུགས་ནང་ལོགས་ལ་ཡ་ཨ་ནི་བཟང་སྤྱོད་ཀྱི་ཐབས་ལམ་དེ་ནས་ད་དུང་བཟང་སྤྱོད་ཀྱི་ཨ་ནི་ཅིག་གི་ཅིག་སློབ་སྦྱོང་སྤྲོད་ཡས་དེ་ཡིན་གཅིག་མིན་གཅིག་བླུག་དགོས་ཀྱི་རེད། དེ་བྱུང་བ་ཡིན་ན་ཨ་ནི་སྤྱི་ཚོགས་བདེ་སྐྱིད་ཡོང་ཡས་དང་མི་སྒེར་གྱི་བདེ་སྐྱིད་ནང་ལ་ཡ་བདེ་སྐྱིད་ཡོང་ཡས་ལ་ཡ་ཁྱད་པར་ཡོད་རེད། བྱ་ཐབས་འདིའི་སྐོར་ལ་ཡ་ཁ་རྒྱས་པོ་གནང་སོང་། ཡིད་བཞིན་ནོར་བུ་མཆོག་ནས་ཡུན་རིང་པོ་ནས་བླང་དོར་ལམ་སྟོན་འདི་འདྲའི་གནང་བཞག་པ་དེ་ད་ཆ་རྒྱ་གར་གྱི་གཙུག་ལག་སློབ་གྲྭ་རྒྱ་གར་གྱི་ཤེས་ཡོན་སྒྲིག་འཛུགས་ཀྱི་ཁྱད་ལས་མི་སྣ་རང་དང་འདུག་བཀའ་བསྡུར་བྱུང་དུས། རྒྱ་གར་གྱི་ཤེས་ཡོན་སྒྲིག་འཛུགས་དང་ཤེས་ཡོན་འཆར་གཞི་སྲིད་བྱུས་ལ་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་ནས་ཁྱད་པར་ག་རེ་ཡོང་གི་འདུག་གས། ད་དངོས་སུ་ག་རེ་ཡོང་གི་རེད། ལགས། འདི་དང་ཤེས་ཡོན་ལམ་སྟོན་འདི་ནང་ལ་ལམ་སང་ཁྱད་པར་འདི་ཡོང་གི་རེད་ཟེར་ཞུ་ཐུབ་ཡོད་མ་རེད། དེ་ཡིན་ནའི་དེ་ཕན་ངེད་གཙུག་ལག་སློབ་གཉེར་ཁང་གི་ཨ་ནི་འདི་གི་ད་དབུ་འཛིན་རིགས་བདག་དེ་གས་དེ་ཐུགས་སྣང་ཆེན་པོ་གནང་གི་འདུག་ད་ནང་བཞིན་ཅིག་གི་དེ་འདྲས་ཀྱི་དགོས་མཁོ་ཡོད་པ་དེ་གི་ཚོར་བ་ནམ་རྒྱུན་ནས་ཡོད་མུས་ཐོག་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་གནང་བ་གང་ཡིན་པ་དེའི་ཐོག་ལ་ཡ་ང་ཚོས་གི་ག་རེ་ཟེར་དགོས་རེད། ཡིད་ཆེས་གནང་ཡ་དང་དགའ་མོས་གནང་ཡ་དང་། ད་ཕྱིན་ཆད་གཙུག་ལག་སློབ་གྲྭའི་ནང་ལོགས་ལ་ཡ་ཨ་ནི་ཅིག་གི་བཟང་སྤྱོད་ཀྱི་ག་རེ་ཟེར་ན་བསྟི་གནས་རུ་བཙུགས་ཡས་དང་ཅིག་གི་སློབ་ཚན་ནང་ལོགས་ལ་ཡ་བཞག་ཡས་དང་སློབ་ཁྲིད་ཐབས་ལམ་བྱེད་དགོས་ཡས་དང་དེ་ཚོའི་ཐོག་ལ་ཡ་ཅིག་གི་མང་པོ་ཅིག་དེ་གསུངས་ཡོང་གི་འདུག་དེ་འདྲ་ཡིན་དུས་སྒང་ལ་ཡ་ད་རིམ་པས་རིམ་པས་བྱས་ནས་ཨ་ནི་ཤེས་ཡོན་ལམ་ལུགས་ནང་ལོགས་ལ་ཡ་ཤུགས་རྐྱེན་ཐེབས་ཡས་ཀྱི་ད་ས་གནས་སོ་སོ་སོའི་གི་གཙུག་ལག་སློབ་གཉེར་ཁང་ནང་ལ་ཤུགས་བརྒྱབ། དེ་ནས་རིམ་པས་རིམ་པས་ཀྱི་རྒྱལ་ཡོངས་ཀྱི་ཨ་ནི་གཙུག་ལག་སློབ་གཉེར་ཁང་གི་ལམ་ལུགས་ནང་ལོགས་ལ་ཡ་སླེབས་ཡས་ཀྱི་ཨ་ནི་ཅིག་གི་དེ་འདྲའི་ཐབས་ལམ་ཡོང་སྲིད་པ་དེ་རེད་ཞུ་གི་ཡོད། རྒྱ་གར་གྱི་གཙུག་ལག་སློབ་གྲྭའི་རིགས་བདག་རྣམ་པ་དང་སློབ་དཔོན་རྣམ་པས་སྐྱབས་མགོན་རིན་པོ་ཆེ་དང་ད་རེས་མཇལ་འཕྲད་བྱུང་རྗེས་ཁོང་རྣམ་པའི་ཚོར་བ་ག་འདྲས་འདུག་གས། ཚོར་བ་ཞེ་དྲག་ཡག་པོ་འདུག་གང་གས་ཀྱི་དགའ་མོས་ཞེ་དྲག་བྱེད་ཀྱི་འདུག་གུས་བརྩི་ཞེ་དྲག་ཞུ་གི་འདུག་ཨ་ནི་ཅིག་ནམ་རྒྱུན་ནས་ཞུས་གནང་གི་ཡོད་རེད། ད་ཡང་ལྷག་པར་དུ་ཡང་སྐྱབས་མགོན་རིན་པོ་ཆེ་དང་མཇལ་འཕྲད་དང་བགྲོ་གླེང་གནང་ཡག་གོ་སྐབས་བྱུང་བ་འདི་སྐལ་བ་བཟང་པོ་ཞེ་དྲག་བྱུང་ཟེར་ནས་གང་གས་གསུངས་ཏེ་མགྲིན་དབྱངས་གཅིག་གྱུར་གྱིས་གསུངས་བསྡད་ཀྱི་འདུག་དེ་རིང་གི་བགྲོ་གླེང་དང་རྒྱ་གར་གྱི་གཙུག་ལག་སློབ་གྲྭའི་རིགས་བདག་དང་སློབ་དཔོན་རྣམ་པས་གོང་ས་མཆོག་ལ་བཀའ་འདྲི་ཞུས་པའི་མཐའ་དེར། རྒྱ་གར་གྱི་གཙུག་ལག་སློབ་གྲྭའི་མཐུན་ཚོགས་ཀྱི་ཚོགས་གཙོ་སློབ་དཔོན་པྲི་ཏམ་བྷ་བུ་ཤར་མ་མཆོག་གིས། Your Excellency, it was a real privilege to be in your company. ད་ཆ་སློབ་དཔོན་དང་རིགས་བདག་རྣམ་པས་རང་རང་གི་གཙུག་ལག་སློབ་གྲྭ་དང་གནས་ཁག་ཏུ་ལོག་ནས་དེང་དུས་ཀྱི་ཤེས་ཡོན་གྱི་བསླབ་གཞིའི་ནང་ལ། གོང་ས་མཆོག་ནས་ཇི་ལྟར་ལམ་སྟོན་གནང་བ་བཞིན་གྱི་སྔར་གྱི་རྒྱ་གར་གྱི་སྙིང་རྗེ་ལྡན་པའི་ནང་སེམས་རྒྱུད་ཀྱི་ཡ་རབས་བཟང་པོའི་རིག་གནས་དང་ཀུན་སྤྱོད་ཇི་ལྟར་སྤེལ་དགོས་པ་དེ་དོན་དུ་གཉེར་རྒྱུ་ཞིག་ཆགས་པ་གསུངས་འདུག། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་སྔ་ཕྱི་ལོ་1959འི་ལོར་བོད་ལ་དུས་འགྱུར་བྱུང་སྟེ། ༸གོང་ས་ཏཱ་ལའི་བླ་མ་མཆོག་མོན་རྟ་དབང་བརྒྱུད་ནས་ཐོག་མར་རྒྱ་གར་ལ་བཙན་བྱོལ་དུ་ཕེབས་པའི་དུས་ཚོད་དང་བསྟུན་ཏེ། རྒྱ་གར་ཤར་ཕྱོགས་ཁུལ་དུ་གནས་སྡོད་བྱེད་མཁན་ས་གནས་མི་མང་གིས་ བཀའ་དྲིན་རྗེས་དྲན་གྱི་གོམ་བགྲོད་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་བཞིན་ཡོད་པ་དང་། དེའི་སྐོར་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གོམ་བགྲོད་ལས་འགུལ་ཚོགས་ཆུང་གི་འབྲེལ་ཡོད་མི་སྣ་བླ་མ་ངག་དབང་ནོར་བུ་ལགས་སུ་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། བླ་མ་ངག་དབང་ནོར་བུ་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ལགས་འོང་སྐུ་ཞབས། ད་ལྟ་རྒྱ་གར་ཤར་ཕྱོགས་ཨ་རུ་ན་ཅལ་པར་དེཤ་ནང་ཡོད། ལྷག་པར་དུ་ཡ་གི་ད་ར་མོན་རྟ་དབང་དང་དུ་བ་བཞུགས་མཁན་ལྷན་རྒྱས་ཚོས་འདུག་སེ་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔོན་མ་བོད་ནས་ཚུར་ད་ཆིབས་བསྒྱུར་གནང་པའི་དུས་ཚོད་འདི་དང་བསྟུན་བྱས་ནས་གོམ་བགྲོད་ཅིག་གནང་གི་ཡོད་ས་རེད། བྱས་ཙང་འདི་གི་ད་དམིགས་ཡུལ་ཞུ་རོགས་འདི་དང་ཐུགས་རེ་ག་རེ་གནང་གི་ཡོད་ན། ལགས་འོང་། ད་ང་ཚོ་གཙོ་ཆེ་ཤོས་ཀྱི་སྐྱབས་མགོན་ཡིད་བཞིན་ནོར་བུ་དེ་ང་རང་ཚོ་ཚང་མ་ལོ་ཆོས་ཕྱོགས་ཀྱི་དབུ་ཁྲིད་དང་ཨ་ནི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ང་རང་ཚོ་མོན་ཡུལ་འདི་ཆོས་ཕྱོགས་ཀྱི་ཐོག་ནས་ཞེ་པོ་ཅིག་བོད་ཀྱི་བླ་སློབ་ཀྱི་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲའི་ལ་བརྟེན་ནས་སྐྱབས་མགོན་ཡིད་བཞིན་ནོར་བུ་ད་1959་ལོ་དེ་བོད་ལ་ཡ་ད་དུས་འགྱུར་ཞེ་པོ་ཅིག་བྱུང་བ་ལ་བརྟེན་ནས་སྐྱབས་མགོན་ཡིད་བཞིན་ནོར་བུ་རྒྱ་གར་ས་ཐོག་ལ་ཡ་ཆིབས་བསྒྱུར་གནང་དགོས་ཡ་ཆགས་པ་རེད། དེའི་ཆིབས་བསྒྱུར་གནང་བའི་སྐབས་ལ་ཐོག་མར་མོན་ཡུལ་གྱི་བསྟན་འཛིན་མ་ཎི་ནས་ཞབས་སོར་འཁོད། སྐབས་དེ་དུས་ཀྱི་ད་མི་སྣ་རྒན་པ་དེ་ཚོ་གིས་སྐྱབས་མགོན་ཡིད་བཞིན་ནོར་བུའི་ཞབས་བརྟན་ཞུས་རྗེས་ད་མོན་ཡུལ་ལ་མར་ཆིབས་བསྒྱུར་གནང་ཐུབ་པ་དེ་ལ་ང་ཚོ་གི་ད་དེང་རབས་ཀྱི་མི་སྣ་གཞོན་པ་དེ་ཚོ་ལ་ཡ་དྲན་གསོ་ཞུ་ཡ་གཅིག་ང་ཚོ་ལས་རིམ་གཅིག་དེ་ཞུ་གི་ཡོད། ལས་རིམ་གཅིག་དེ་ད་སྐྱབས་མགོན་ཡིད་བཞིན་ནོར་བུ་རྒྱ་གར་ས་ཐོག་ལ་ཕེབས་ནས་སྤྱིར་འཛམ་བུ་གླིང་རེད། ནང་རུ་བོད་བརྒྱུད་ནང་བསྟན་རྗེས་འཇུག་པ་རེད། ལྷག་པར་ང་ཚོ་ཧི་མ་ལའི་རི་རྒྱུད་དང་མོན་ཡུལ་སྤྱི་བྱིངས་ཀྱི་ཐོག་ལ་ཡ་ཆོས་དང་ཨ་ནི་ཅིག་ཤེས་ཡོན་གང་གི་ཆ་ནས་སྐྱབས་མགོན་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བསམ་གྱིས་མི་ཁྱབ་པ་ཅིག་ང་ཚོ་ལ་བཀའ་དྲིན་ཆེན་པོ་བྱུང་བ་ཡིན་ཙང་། ད་ང་ཚོ་རྒྱ་གར་ཧི་མ་ལའི་རི་རྒྱུད་ལ་བསྡད་མཁན་མི་མང་སྤྱི་རེད། ལྷག་པར་དུ་ང་ཚོ་མོན་ཡུལ་ལ་བསྡད་པའི་མི་མང་ད་ང་ཚོ་མོན་རྟ་དབང་རེད། དེ་རང་འབུམ་སྡེ་ལ་རེད། དེ་ཚང་མ་ལོག་གི་ཐོག་ནས་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་བཀའ་དྲིན་རྗེས་དྲན་ཅིག་ང་ཚོ་ཞུ་ཡག་གི་བྱུང་ན་ཡག་པོ་འདུག་ཟེར་ན་ང་ཚོ་ད་ལོ་གཅིག་དེ་གོང་ནས་དེ་འདྲའི་རེ་བ་བྱུང་སོང་། དེ་ནང་བཞིན་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་རྒྱ་གར་གཞུང་ལ་ཡ་ཐུགས་རྗེ་ཞུ་ཡག་གི་དེ་རིམ་ཅིག་ཡོད་རེད་ཟེར་གནས་ཚུལ་ཞིག་གོ་སོང་། དེ་དང་འབྲེལ་བའི་ང་ཚོ་རྒྱ་གར་གཞུང་མང་གི་ཐོག་ནས་སྐྱབས་མགོན་ཡིད་བཞིན་ནོར་བུ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ཨ་ནི་བཀའ་དྲིན་རྗེས་དྲན་ཞུ་ཡག་གི་ཆེད་དུ་ང་ཚོ་མཛད་སྒོ་དངོས་གཞི་དེ་ཁ་སང་ཆུ་དྭངས་མོ་ནས་འགོ་བཙུགས་པ་རེད་དེ། ད་མཛད་སྒོ་དངོས་གཞི་དེ་དེ་རིང་ང་ཚོ་དེ་རྟ་དབང་གི་ཀ་ལ་དབང་པོ་ཧོལ་ནང་ལ་ཡ་ད་རང་ཞོགས་པའི་རྟ་དབང་དགོན་པའི་གཙུག་ལག་ཁང་ནང་ལ་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་གསོལ་འདེབས་གསོལ་ཚོགས་དང་དེ་ནས་བརྟན་བཞུགས་ཞབས་བརྟན་དེ་གའི་གྲུབ་པའི་རྗེས་སུ་དེ་ནས་གོམ་བགྲོད་བྱས་ནས་ཨ་ནི་བོད་ཀྱི་ཁྲོམ་གཞུང་གི་དཀྱིལ་ལ་ཡ་ཕེབས། བོད་ཀྱི་སྐྱབས་མགོན་ཡིད་བཞིན་ནོར་བུ་སྔ་མོ་59་ལོ་བཞུགས་གདན་འཇགས་ས་གི་དེང་སང་ད་ནི་ང་ཚོ་བསམ་གཏན་རྫོང་དཔོན་བཞུགས་ས་གཟིམ་ཁང་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཕྱག་ཤིང་མང་པོ་བཙུགས་གནང་ཡོད་རེད། དེའི་སྐུ་པར་རིན་པོ་ཆེ་གདན་ཞུས་རྗེས་བརྟན་བཞུགས་གསོལ་འདེབས་ཕུལ་ཡ་དང་ཕྱག་ཤིང་དེ་ཚོ་ལ་མཇལ་དར་ཕུལ། དེ་ནས་ང་ཚོ་ཀ་ལ་དབང་པོ་ཧོལ་ནང་ལ་ཕྱག་ཚོད་11་ནས་མཛད་སྒོ་དབུ་བཙུགས་རྗེས་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡ་ད་མོན་ཡུལ་གྱི་ཨ་ནི་ཅིག་འགྲོ་བ་སེམས་ཅན་སྤྱི་དང་ལྷག་པར་ལྷ་སྡེ་མི་སྡེ་ཡོངས་སུ་རྫོགས་པའི་རྒྱལ་བ་རིན་པོ་ཆེ་གི་དད་པ་འཕྲིན་ལས་ལ་ཡ་ང་ཚོ་བཀའ་དྲིན་རྗེས་དྲན་ཞུས་པ་དང་། ལྷག་པར་དུ་ཨ་ནི་རྒྱལ་བ་སྐུ་ཕྲེང་གོང་མ་དང་མ་འདྲ་བར་སྐུ་ངོ་113་འཚོ་བཞེས་ཀྱི་ཞལ་བཞེས་ཡོད་པ་ནང་བཞིན་འཚོ་བཞུགས་ཞུ་ཡག་རྗེས་དྲན་ཞུ་ཡག་དང་། རྒྱལ་བ་ཡིད་བཞིན་ནོར་བུ་གིས་སྤྱིར་འཛམ་གླིང་ཤར་འབྲུག་ཡུལ་ནུབ་གང་ས་གང་ལ་དད་པ་འཕྲིན་ལས་བསྐྱངས་གནང་བ་དེ་ལ་ཡ་ང་ཚོ་བཀའ་དྲིན་རྗེས་དྲན་ཞུ་ཡག་གི་མཛད་སྒོ་དངོས་གཞི་དེ་ང་ཚོ་དེ་རིང་ཀ་ལ་དབང་པོ་ཧོལ་ནང་ལ་ཞུས་པ་ཡིན། ཨ་ནི་དེ་དང་འབྲེལ་བའི་དོན་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ང་ཚོ་མོན་ཡུལ་སྤྱི་ལ་ཡ་ཨ་ནི་གདན་ས་ཁག་གི་བཤད་གྲྭ་མཚོན་པའི་གི་སློབ་གཉེར་ཁང་ཚང་མ་ལོག་ལ་ཡ་མོན་པའི་སློབ་ཕྲུག་མང་པོ་ཅིག་ལ་བསླབ་པ་མཐར་སོན་པའི་ཨ་ནི་བྱེད་ཡག་གི་སློབ་གཉེར་གོ་སྐབས་གནང་བ་དེ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཐོག་ལ་ཡིན་ནའི་ང་ཚོ་གི་བཀའ་དྲིན་རྗེས་དྲན་ཞུ་ཡ་དེ་མཛད་སྒོ་དེ་ཆ་ཚང་གི་ཕྱག་ཚོད་2་པ་བར་དུ་ཆ་ཚང་ལེགས་གྲུབ་འགྲོ་བ་བྱུང་སོང་ཞུ་ཡ་ཡིན། ལགས་ལགས་སེ། ད་ལྟ་ཨ་ནི་ལྷན་རྒྱས་ཚོས་གོམ་བགྲོད་གནང་ཡ་འདིའི་ནང་ལ་གཙོ་ཆེ་བ་གོ་སྒྲིག་ཚོགས་ཆུང་འདི་ནང་ལ་སུ་སུ་ཡོད་རེད། ཨ་ནི་དེ་རིང་གོམ་བགྲོད་གནང་མཁན་ད་མི་མང་ལོས་སུ་གཏོགས། དཔེར་ན་དེ་རིང་འགྲོ་གི་ནི་དེ་རིང་གཟའ་ད་མིག་དམར་རེད། མིག་དམར་ཉིན་མོ་འདི་དམིགས་བསལ་གྱི་ད་ཁ་སང་ནས་འགོ་འཛུགས་གནང་བྱས་ག་འདྲ་རེ་བྱུང་སོང་། ཁ་སང་ཆུ་དྭངས་མོ་ནས་བྱས་ནས་ད་ང་ཚོ་གི་ཐོག་མའི་འཆར་གཞི་ལ་ཡ་སྐྱབས་མགོན་ཡིད་བཞིན་ནོར་བུ་རྒྱ་གར་ས་ཐོག་ལ་ཕེབས་ནས་དགུང་ལོ་60། ལོ་60་ཕེབས་པ་ཡིན་ཙང་ལོ་60་གི་མཚོན་དོན་ལ་ང་ཚོ་མི་སྣ་60་ཐམ་པ་དེ་དེའི་གྲངས་ཚད་བཞག་དེའི་སྒང་ལ་ང་ཚོ་གི་ད་དེ་ཚོགས་ཆུང་གི་ལས་བྱེད་དང་དེ་བྱས་པའི་མི་100་ལྷག་ཙམ་ཅིག་གིས་ད་ཆུ་དྭངས་མོ་ནས་ཏེས་པུར་བར་དུ་རྒྱུན་མ་ཆད་པར་འགྲོ་ཡ། ལྷག་པར་ད་རིང་ད་དེ་ནས་བར་དུ་གནང་དུས་ཙམ་པ་ལ་རྟ་དབང་དགོན་པའི་དགེ་འདུན་པ་ཕལ་ཆེར་ད་300 400་ཡས་མས་ཅིག་བཙུན་དགོན་ཁག་གི་བཙུན་མ་དེ་གའི་བྱང་ཡ་ཆོས་འཁོར་གླིང་གི་དགེ་འདུན་པ། ཨ་ནི་དེའི་ཉེ་འཁོར་གྱི་མི་མང་ལྷན་འཛོམས་བྱེད་དུས་ཕལ་ཆེར་མི་1500་ཡས་མས་ཅིག་གིས་གོམ་བགྲོད་བྱས་ནས་ཀ་ལ་དབང་པོ་ཧོལ་བར་དུ་ཆ་ཚང་བྱས་མི་འདུ་འཛོམས་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་རྒྱུན་དུ་འཆར་གཞི་དེ་མི་100་སྐོར་གཅིག་ད་རྒྱུན་མ་ཆད་པར་ཏེས་པུར་བར་དུ་ཤར་རྒྱག་འགྲོ་ཡག་གི་ང་ཚོ་དེ་ཚོ་གི་འབྲེལ་ཡག་དེ་ཆ་ཚང་དེ་འདྲ་ཞིག་བསྒྲིགས་བཞག་ཡོད་རེད་ལ། ཨ་ལས་ལགས་ལགས་སེ། ཨ་ནི་ལྷན་རྒྱས་ཚོས་འདིའི་ནང་ལ་སྔོན་མ་གོང་ས་མཆོག་ཐོག་མ་59་ལོ་ལ་ཡ་འདུག་སེ་མོན་རྟ་དབང་ལ་ཞབས་སོར་འཁོད་གནང་དུས་ཙ་ནས་སྐབས་དེ་དུས་ད་མཇལ་མྱོང་མཁན་དེ་འདྲའི་ས་གནས་ལ་ད་ལྟ་འཚོ་བཞིན་ཡོད་པ་དེ་འདྲའི་ལ་འདུག་སེ་དམིགས་བསལ་གྱི་ཆེ་མཐོང་ཞུ་གི་ཡོད་གསུངས་ཤག་ད་མི་ག་ཚོད་ཙམ་ལྷག་འདུག་འོང་དེ་ད་ང་ཚོ་ཐོག་མར་ཡ་གི་ཆུ་དྭངས་མོ་ལ་ཕེབས་དུས་ཙམ་པ་ལ་བོད་ཀྱི་ཆིབས་བསྒྱུར་ནང་དབུ་གུར་ནང་བཞུགས་དུས་ཡ་གི་སྤང་ཆེན་ནང་གི་འབྲོག་པ། ཁོ་རང་ཚོ་ད་པཱ་ལགས་དེ་གཤེགས་ཤག་ཁོ་རང་བུ་དེ་སྐབས་དེ་དུས་ལོ་15་རེད་ཤག་ད་ད་ཆ་ལོ་82་ཡིན་ན་ཅི་རེད་ཤག་ཁོ་རང་གི་པཱ་ལགས་དང་ཁོ་རང་གཉིས་ཡར་བཅར་བྱས་ནས་གསོལ་མར་གཅིག་དང་ཕྱུ་ར་གཅིག་འདུག་སེ་ཡར་ཕུལ་ཤག་ཨ་ནི་དེ་ཚོ་ལ་ང་ཚོ་གི་སྐྱབས་མགོན་ཡིད་བཞིན་ནོར་བུའི་སྐུ་པར་རེ་རེ་དང་མཇལ་དར་རེ་རེ་ལེགས་སྐྱེས་ཕུལ་ཡ་དང་། དེ་ནས་འཇིགས་མེད་ཐང་ནང་ལ་ཁོ་ཚོ་མི་གཉིས་ཁ་ཤས་ཤིག་འདུག་དེ་ནས་མར་ཡོང་བྱས་ད་ལུམ་ལ་དེ་བ་ལ་ཁོ་ཚོར་རྒན་པ་འདྲ་པོ་གཅིག་དེ་གཉིས་དེ་མ་གཏོགས་ཞེ་དྲག་མི་འདུག་ད་རྟ་དབང་རང་ལ་ད་དུང་དངོས་སུ་དེ་ད་སྐབས་དེ་དུས་ཞབས་ཞུ་ཞུ་མཁན་གཅིག་དེ། ང་ཚོ་དེ་SIV་གི་སྦྱིན་བདག་ཟླ་བ་ལགས་ཟེར་མཁན་དེ་གིས་ཞབས་ཞུ་བྱས་ནས་ཀན་ཙ་མ་ནི་ནས་མར་བྱས་ནས་བོད་ཀྱི་འབུམ་སྡེ་ལ་བར་དུ་ཕེབས་ཤག་གཅིག་དེ་ཡང་དེ་རྒྱ་གར་གནད་ཡོད་དཔོན་པོ་གཅིག་གིས་ཞབས་ཞུ་བྱས་ནས་ཀན་ཙ་མ་ནི་ནས་བྱས་ནས་མ་གི་འབུམ་སྡེ་ལ་བར་དུ་ཕེབས་ཤག་གཅིག་དེ་ང་ཚོ་དེ་རྟ་དབང་ལ་ཡ་ད་ལྟ་གྲུ་ཤ་གཉིས་གསུམ་བཞུགས་གདན་འཇགས་གནང་བ་རེད་པ། དེ་བཞུགས་གདན་འཇགས་དུས་ཞབས་ཞུ་ཞུས་ཏེ་སྒོ་ཁར་མེ་འདྲ་པོ་བཏང་ཡ་དེ་འདྲས་བྱས་ནས་ཁོང་ཚོ་ཞབས་ཞུ་ཞུ། ད་ང་ཚོ་རྟ་དབང་ནང་ལ་ཕལ་ཆེར་གཅིག་ལོ་93་རེད་ཤག་གཅིག་དེ་ལོ་86་རེད་ཤག་གཅིག་ལོ་82་རེད་ཤག་གཅིག་དེ་ལོ་87་ཡིན་ན་ཅིག་རེད་ཤག་དེ་འདྲས་ཅིག་གི་མི་སྣ་བཞི་འདུག་དེ་ཚོ་ལ་སྤྱི་ཡོངས་ཀྱི་མང་ཚོགས་ཀྱི་མདུན་ལ་ཡ་ཁོང་ཚོ་ལ་ལེགས་སྐྱེས་དེ་གའི་དེ་ཆ་ཚང་འདུག་སེ་ཕུལ་བ་ཡིན། ས་གནས་ལ་བཞུགས་མཁན་ས་གནས་མི་མང་དང་ད་ལྷན་རྒྱས་ཚོས་གསུངས་པ་ནང་བཞིན་ཆ་ཤས་ལེན་བྱས་ནས་དོ་སྣང་ཆེན་པོ་བྱེད་ཀྱི་ཡོད། ད་ག་ནང་བཞིན་རྒྱ་གར་གྱི་ཅིག་མི་རིགས་ཡིན་པའི་དཔོན་རིགས་ཚོས་འདིའི་ཐོག་ཐུགས་སྣང་ག་འདྲས་གནང་གི་འདུག་རྩ་བའི་ད་ཁ་སང་ཐོག་མའི་ཆ་ལ་ང་ཚོ་སྡེ་མི་གཞུང་ཞབས་རེད། ས་གནས་རྫོང་དཔོན་རེད། ང་རང་ཚོ་མི་མང་གི་དབུ་ཁྲིད་རྣམ་པ་ཚང་མ་ལོག་གི་དངོས་གནས་དྲང་གནས་མི་ལྷག་བསམ་རྣམ་དག་གི་ཐོག་ནས་རོགས་པ་གནང་ཡ་ལ་དཔེ་ཅིག་100%ཐམ་པ་ཁོ་རང་ཚོ་སེམས་ཤུགས་ཆེན་པོ་ཡོད་པ་ཅིག་ཡིན། ཡིན་ན་ཡང་ཉེ་ཆར་ད་ལྟ་ང་ཚོ་འདི་གོམ་བགྲོད་དབུ་བཙུགས་ཡག་གི་དུས་ཚོད་ཐག་ཉེ་པོ་སླེབས་དུས་རྒྱ་གར་ནང་སྲིད་དབུས་གཞུང་ནས་ཆབ་སྲིད་འདྲ་པོ་ག་རེ་ཅིག་གནད་འགག་ཡིན་ནའི་དེ་འདྲས་ཅིག་བཀག་འགོག་བྱས་ནས་ཁོང་ཚོ་གཞུང་ཞབས་ལས་བྱེད་གནས་རིམ་མཐོ་བ་དེ་གི་དང་དེ་འདྲའི་རིགས་དེ་ད་མང་པོ་ཅིག་དེ་ནང་མཉམ་ཞུགས་བྱེད་ཐུབ་ཀྱི་མི་འདུག་ཡིན་ན་ཡང་ང་ཚོ་འདིའི་གོམ་བགྲོད་འདི་གི་ཐོག་ལ་ཡང་མི་མངའ་སྡེའི་སྤྱི་ཁྱབ་བློན་ཆེན་རེད། ད་ག་ནང་བཞིན་ང་ཚོ་རྟ་དབང་གི་སྤྱི་འཐུས་ཚེ་རིང་བཀྲ་ཤིས་རེད། ཨ་ནི་རླུང་ལ་ལ་སྤྱི་འཐུས་རེད། ཆོས་རིག་གི་ཚོགས་གཙོ་རེད། ཁོང་ཚོ་ཚང་མ་ལོག་གི་མི་མཐུན་འགྱུར་རོགས་པ་ག་ཚད་འགྲོ་སོང་འགྲོ་དགོས་ཡ་དེ་ཚང་མ་ལོག་མོ་ཊ་རེད། དེ་ཚོ་གི་ཆ་རྐྱེན་ག་རེ་འགྲོ་སོང་འགྲོ་དགོས་ན་ཁོ་རང་ཚོ་གི་སྦྱིན་བདག་རང་གནང་བྱས། ད་རིང་ཆ་བཞག་པ་ཡིན་ན་ད་རྟ་དབང་མཁན་རིན་པོ་ཆེ་འདུག་སེ་མར་ཆིབས་བསྒྱུར་གནང་བ་རེད། ཁ་སང་ཆུ་དྭངས་མོ་ལ་ཡིན་ན་གུ་རུ་རིན་པོ་ཆེ་དབུ་བཞུགས་གནང་བ་རེད། ཨ་ནི་རྩ་བའི་ང་ཚོ་ད་ལྟ་རྒྱ་གར་དབུས་གཞུང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཀོར་གུ་རུབ་ཀྱི་ད་ལྟ་ཁྲི་མེད་སབ་རེད། ད་ག་ནང་བཞིན་མ་ཧཱ་རཱ་ཤི་ཏྲ་དང་ད་ག་ཝེསྟ་བེང་གལ་དང་དེ་ནས་དེ་འདྲའི་ནས་ཕེབས་བཞག་པའི་ཁོང་ཚོ་རྒྱ་གར་མི་སྣ་གསུམ་བཞི་ལྔ་ཅིག་ཡོད། ཨ་ནི་ང་ཚོ་གཙོ་ཆེ་ཤོས་མི་མང་ཚོ་དད་པ་དམ་ཚིག་དེ་ཧ་ལས་པའི་ཡག་པོ་རེད་ཤག་ཧ་ལམ་ད་སྐྱབས་མགོན་རིན་པོ་ཆེ་དངོས་སུ་ཆིབས་བསྒྱུར་གནང་གི་ཡོད་པའི་བཟོ་འདྲ་ཞིག་ཁོ་རང་ཚོ་མི་གྲ་སྒྲིག་དེ་ག་ཞི་བ་ཧ་ལས་པ་ཡག་པོ་བྱས་ཤག་ལགས་ལགས་སོ། ད་ལྟ་ག་པར་ཕེབས་ཡོད། ད་ལྟ་ཁྱེད་རང་ཚོ། ཨོ། ད་རིང་ང་ཚོ་ཆུ་ཚོད་2པ་ལ་མཛད་སྒོ་དེ་བོད་ཀྱི་བཀའ་བློན་སྦུག་ཧོལ་མཛད་སྒོ་ཆ་ཚང་གྲུབ། ཆུ་ཚོད་3དང་ཕྱེད་ཀ་ལ་ང་ཚོ་སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་པར་དེ་བོད་ཀྱི་ད་ལྟ་མཛད་སྒོ་ཚོགས་ས་མར་གདན་ཞུ་བྱས་ནས་ང་ཚོ་རྟ་དབང་ལ་དེ་རང་ལ་མར་གདན་འདྲེན་ཞུས། ཨ་ནི་ཕོ་བྲང་ནང་ལ་ཡང་སྐུ་པར་རིན་པོ་ཆེ་ཡར་བཞུགས་ནས་མ་གིར་ང་ཚོ་མཎྜལ་རྟེན་གསུམ་དང་བོད་སྐྱོང་ལྷ་སྲུང་འཕྲིན་བསྐུལ། ཨ་ནི་དེ་གའི་དེ་ཆ་ཚང་ལྷ་མོའི་འཕྲིན་བཅོལ་དེ་གའི་གསུང་། ད་ལྟ་ཆུ་ཚོད་4པ་དང་སྐར་མ་15་ཡོལ་བའི་ཆེད་ལ་ཆ་ཚང་གྲུབ་པ་བྱས་པ་ཡིན། ད་སང་ཉིན་མར་ཏེས་པུར་ཕེབས་མཁན་དང་ང་ཚོ་དམིགས་བསལ་གྱི་མ་ནི་ཡར་ཕེབས་པའི་སྐུ་མགྲོན་དང་ཚང་མ་ལ་མཉམ་དུ་ང་ཚོ་ཅིག་འཛོམས་བྱས་མཛད་སྒོ་བསྡུས་བསྡུས་བྱས་དེ་འདྲ་བྱས་བྱས་ཞུས་ཡོད། ལགས་ལགས་སོ། ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་དེ་ནི་བསྟན་དོན་རིག་གཞུང་གཅེས་སྐྱོང་ལྷན་ཚོགས་ཀྱི་འགན་འཛིན་སྐུ་ཞབས་ངག་དབང་ནོར་བུ་ལགས་རེད། དུས་ཚོད་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་ལགས། ཐུགས་རྗེ་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་པད་མ་མཁས་གྲུབ་ལགས་དང་རིག་འཛིན་ལགས་ཀྱིས་ཨེ་ཤི་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་ཞོགས་ལྗང་ངམ་འབྲུག་ལོ་ལ་བཙོན་གྲོལ་བཏང་བར་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ནང་རྟེན་གཞི་བྱས་པའི་པེན་གསར་འགོད་རང་དབང་མཐུན་ཚོགས་ཀྱིས་དགའ་བསུ་བསྔགས་བརྗོད་གནང་ཡོད་པ་དང་སྦྲགས། ད་ལྟའི་བོད་ནང་གི་དམ་དྲག་ཆེ་བའི་གཏམ་བརྗོད་རང་དབང་གི་གནས་སྟངས་ལ་བློ་འཚབ་ཆེན་པོ་ཡོད་པ་གསལ་བརྗོད་གནང་འདུག་དེ་ཡང་ཟླ་བ་འདིའི་ཕྱི་ཚེས་20་ཉིན་པེན་མཐུན་ཚོགས་ཀྱིས་གསར་འགོད་བསྒྲགས་གཏམ་ཞིག་སྤེལ་བའི་ནང་ལ། པེན་མཐུན་ཚོགས་ཀྱི་ལས་འཆར་འགན་འཛིན་ས་མ་ལོ་པེས་ཀྱིས་གསུངས་དོན་བྱས་ན། སྐུ་ཞབས་ཞོགས་ལྗང་ལགས་བཙོན་གྲོལ་བཏང་བ་དེ་ནི་གཏམ་བརྗོད་རང་དབང་ལ་རྒྱབ་སྐྱོར་བྱེད་མཁན་ཡོངས་ཀྱིས་དགའ་འོས་པའི་གནས་ཚུལ་ཞིག་ཆགས་ཡོད་རེད། སྐུ་ཞབས་ཞོགས་ལྗང་ལགས་ཀྱི་ནག་ཉེས་གཙོ་བོ་དེ་ཞི་བའི་ཐོག་ནས་རང་ཉིད་ཀྱི་གཏམ་བརྗོད་རང་དབང་བེད་སྤྱོད་བྱས་པ་དེ་རེད། དེ་ལྟར་ནའང་སྐུ་ཞབས་ཞོགས་ལྗང་ལགས་ཀྱིས་རྩོམ་ཡིག་བྲིས་པ་དང་དྲ་རྒྱའི་ཐོག་ནས་གནས་ཚུལ་གསལ་སྟོན་བྱས་པ་ཁག་ལ་གཞིགས་ཏེ། རྒྱ་ནག་གཞུང་གིས་ཁོང་བཙོན་འཇུག་བྱས་པ་རེད། བོད་མི་ཚོས་ཞི་བའི་ཐོག་ནས་རང་ཉིད་ཀྱི་བསམ་ཚུལ་གསལ་སྟོན་བྱས་པ་ཡིན་ན། རྒྱ་ནག་གཞུང་གིས་ནག་ཉེས་ལ་ངོས་འཛིན་བྱས་ཏེ། བཙོན་འཇུག་དོ་དམ་བྱེད་བཞིན་པ་དེ་ལ་ངོས་ལེན་བྱེད་ཐབས་ཡོད་མ་རེད། རྩོམ་ཡིག་ཐོག་ནས་རང་ཉིད་ཀྱི་བསམ་ཚུལ་བཏོན་པར་བརྟེན་ནས་འཇུ་བཟུང་བཙོན་འཇུག་བྱས་པའི་བོད་མི་དང་རྒྱ་མི་རིགས་ཡོངས་རྫོགས་རྒྱ་ནག་གཞུང་གིས་འཕྲལ་མ་ཉིད་དུ་གློད་གྲོལ་གཏང་དགོས་པར་ང་ཚོས་རྒྱ་ནག་གཞུང་ལ་དགོས་འདུན་བཏོན་གྱི་ཡོད་ཅེས་ས་མ་ལོ་པིས་ལགས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་འཛིན་ལས་དུས་གཉིས་པ་འགོ་བཙུགས་པའི་སྐབས་ཐེ་ཝན་གྱི་ཁ་བྲལ་ལས་དོན་ སྤེལ་རྒྱུ་མེད་པའི་སྡིགས་སྐུལ་ནན་པོ་བྱས་ཡོད་པ་རེད། གལ་ཏེ་ཐེ་ཝན་གྱིས་རྒྱ་ནག་ནས་ཁ་བྲལ་བྱེད་ཐབས་ཀྱི་ལས་དོན་སྤེལ་བ་ཡིན་ན། ཐེ་ཝན་ལ་ལོ་རྒྱུས་ཐོག་བྱུང་མྱོང་མེད་པའི་ཉེས་ཆད་གཏང་རྒྱུའི་སྡིགས་སྐུལ་ཡང་བྱས་འདུག་དེ་ཡང་ཐེངས་འདིའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་འཚོགས་པའི་སྐབས་སུ། རྒྱ་ནག་གི་ད་ལྟའི་རྩ་ཁྲིམས་ལ་བསྒྱུར་བཅོས་གཏང་རྒྱུའི་གྲོས་ཆོད་བཞག་པ་དང་། སྲིད་འཛིན་གྱི་ལས་དུས་ལ་ཚད་བཀག་མེད་པ་བཟོས་པ། དེ་ག་ནང་བཞིན་སྲིད་འཛིན་ཞི་ཡིས་དུས་ཚོད་ངེས་མེད་རྒྱ་ནག་གི་དབང་སྒྱུར་བྱེད་ཆོག་པའི་ལམ་ཁ་བཟོས་པ་སོགས་བྱུང་ཡོད་ཅིང་། དབང་ཚད་གང་ཡང་མེད་པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུ་དེ་མཇུག་སྒྲིལ་བའི་སྐབས་སུ། སྲིད་འཛིན་ཞི་གིས་གོང་ཞུས་གཏམ་བཤད་དེ་བྱས་འདུག་སྐུ་ཞབས་ཞི་ཡིས་འཐུས་མི་ཚོགས་ཆེན་གྱི་འཐུས་མི་སྟོང་ཚོ་གསུམ་ལ་གཏམ་བཤད་གནང་བའི་སྐབས་གསུངས་དོན་བྱས་ན། རྒྱ་ནག་འཛུགས་སྐྲུན་ཡར་རྒྱས་འགྲོ་བཞིན་པའི་ཁེ་ཕན་དེ་ཐེ་ཝན་མི་མང་ཚོས་ལོངས་སུ་སྤྱོད་རྒྱུར་རྒྱ་ནག་གིས་མཐུན་འགྱུར་གང་ཐུབ་བྱེད་རྒྱུ་ཡིན། དུས་མཚུངས་མཚོ་འགག་གཉིས་ཞི་བའི་ཐོག་ནས་གཅིག་སྒྲིལ་ཡོང་རྒྱུར་འབད་བརྩོན་བྱ་རྒྱུ་ཡིན་ཞེས་བཤད་ཡོད་པ་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཁ་སང་བཙན་བྱོལ་བོད་མིའི་སྤྱི་འཐུས་ལྷན་ཚོགས་སུ་འཛིན་སྐྱོང་བཀའ་ཤག་ལ་བོད་མི་ཚོས་WeChat་ཞེས་པའི་སྐད་འཕྲིན་དྲ་ལམ་བརྒྱུད་ནས་བོད་པའི་སྤྱི་ཚོགས་ནང་འཁྲུག་རྐྱེན་སློང་བ་དང་ཤུགས་རྐྱེན་ངན་པ་ཐེབས་ཀྱི་ཡོད་པར་བརྟེན། བོད་མི་ཚོས་སྐད་འཕྲིན་དྲ་ལམ་བེད་སྤྱོད་བྱ་མི་རུང་བའི་འབོད་སྐུལ་གནང་དགོས་པའི་ནན་བརྗོད་གནང་བ་དང་འབྲེལ། གྲོས་ཚོགས་སུ་གོང་ས་མཆོག་གི་སྐུ་ཕྱྭའི་སྐོར་ལ་ཡང་བཀའ་མོལ་གནང་ཡོད་པ་སོགས་ཀྱི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་ཞིག་གསན་རོགས་གནང་། བོད་པའི་སྤྱི་ཚོགས་ནང་WeChat་འམ་སྐད་འཕྲིན་བེད་སྤྱོད་བྱ་རྒྱུ་མེད་པའི་ལམ་སྟོན་གནང་དགོས་སྐོར་གསུངས་བཞིན་འདུག་དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་དྲུག་པར་བདེ་སྲུང་ལས་ཁུངས་དང་འབྲེལ་བའི་སྔོན་རྩིས་གཏན་འབེབས་ལས་འཕྲོས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་། དེ་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་བདེ་འཇགས་བཅས་པའི་ཐད་བདེ་སྲུང་ལས་ཁུངས་ནས་ཐུགས་འགན་གཙོ་བཞེས་གནང་གི་ཡོད་སྟབས། ད་བར་བདེ་སྲུང་ལས་ཁུངས་ཀྱི་དབུ་ལས་ཡོངས་ནས་མགོན་པོ་གང་ཉིད་ཀྱི་སྐུ་ཕྱྭའི་ཐད་ཐུགས་འགན་བཞེས་ཕྱོགས་ལ་སྤྱི་འཐུས་མི་རེ་ངོ་རེས་བསྔགས་བརྗོད་ཤུགས་ཆེ་གནང་མཁན་བྱུང་སོང་ལ། དེང་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ལྷག་ལ་བཞེས་པའི་དུས་དེར། སྐུ་གཟུགས་ལ་སྔོན་མ་བཞིན་བརྡབ་གསིག་བྱུང་ན་སྐུ་ངལ་ཆེན་པོ་ཡོད་པ་མ་ཟད། སྐུ་ཐང་ཆད་ཀྱི་ཡོད་པ་བཅས་ལ་གཞིགས་ནས། འབྲེལ་ཡོད་ཚོས་མཛད་འཆར་སྔོན་སྒྲིག་ཞུས་པའི་སྐབས། མཇལ་ཁ་ཐོ་འགོད་དང་མཛད་འཆར་གྱི་དུས་ཡུན་བཅས་པར་དམིགས་བསལ་ཐུགས་ཁུར་གྱིས་སྐུ་ངལ་གསོ་ཞུགས་གང་མང་ཡོང་ཐབས་ཞུ་དགོས་པའི་འབོད་སྐུལ་རིམ་པ་ཕེབས་སོང་ལ། མགོན་པོ་གང་ཉིད་ཀྱི་ཞབས་པད་ལ་སྐུ་ངལ་ཆེན་པོ་ཡོད་པ་བཅས་ལ་བརྟེན་ནས། བཞུགས་ཁྲི་དང་གཙུག་ལག་ཁང་སོགས་སུ་ཕེབས་སྐབས། དེང་དུས་ཀྱི་ཚན་རིག་དང་མཐུན་པའི་ཆ་རྐྱེན་མཁོ་སྒྲུབ་ཀྱིས་སྐུ་ངལ་མེད་པ་ཞིག་བཟོ་དགོས་པའི་དགོངས་འཆར་ཡང་ཕུལ་མཁན་བྱུང་སོང་། དེ་བཞིན་ཉེ་དུས་མཛད་གཙོ་ཞིག་གིས་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ལས་ཁང་གི་མི་སྣའི་ལྷན་དུ་ཞལ་ལག་ཞུས་ཡོད་ཚོད་ཀྱི་གནད་དོན་ཞིག་གྲོས་ཚོགས་སུ་གླེང་སློང་བྱུང་ཡོད་སྟབས། དེ་འདྲ་དངོས་ཡོད་ཡིན་ཚེ་སྐུ་ཕྱྭར་ཉེན་ཁ་ཡོད་པ་ཞིག་ཡིན་སྐོར་གླེང་སློང་བྱུང་སོང་བས། དེ་དང་འབྲེལ་ནས་བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་མཆོག་ནས་ལན་འདེབས་འདི་ལྟར་གནང་གསལ། ད་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་ཡིན་ན་རེད། གསང་བའི་ལས་ཁང་ཡིན་ན་རེད། དམག་མིའི་ལས་ཁང་ཡིན་ན་རེད། ག་ས་ག་བ་ནས་བོད་འདི་རྩ་གཏོར་བཏང་ཡ་ཐབས་ཤེས་འཐེན་དང་འཐེན་བཞིན་པ་རེད། དེ་མ་ཟད་ང་ཚོ་གནད་ཡོད་མི་སྣ་བསླུ་ཁྲིད་བྱེད་ཡ་ད་དེ་ཐབས་ཤེས་འཐེན་དང་འཐེན་བཞིན་པ་རེད། ཁ་ཤས་ཤིག་བདེ་སྲུང་ལས་ཁང་གི་ཤེས་ཡ་སྒོ་ནས་ཁོ་ཚོ་ཐུག་ཡ་དེ་འདྲ་ཁ་ཤས་ཅིག་བྱུང་ཡོད། ཡིན་ན་ཡང་གང་ཟག་སྒེར་གྱི་ཐོག་ལ་ལན་དེ་གང་ང་བདེ་སྲུང་ལས་ཁང་ནང་ན་མེད་པའི་ཆ་ནས་ང་ད་ལྟ་རང་ཤེས་ཚོད་མི་འདུག་ཟེར། ཡིན་ནའང་ང་རང་གི་འབྲེལ་ཡོད་ལ་ཅིག་སྐད་ཆ་དྲིས་ནས་ཚོགས་ཐེངས་རྗེས་མ་ན་ག་རེ་ན་ཅིག་ང་རང་གིས་ཞུས་ཆོག་ཟེར། མ་གཞི་ནས་བོད་མིའི་སྒྲིག་འཛུགས་འདི་རྩ་གཏོར་བཏང་ཡ་དང་བོད་མིའི་སྒྲིག་འཛུགས་འདི་དཀྲུག་ཤིང་རྒྱག་ཡ། བོད་མིའི་སྒྲིག་འཛུགས་འདི་མེད་པ་བཟོ་ཡ་གི་རྐྱེན་ངན་དེ་འདྲ་བཏང་ཡོད་པའི་ཆ་ནས་ཁོ་ཚོ་མི་མང་པོ་ཞིག་བཏང་དང་བཏང་བཞིན་པ་རེད། དེ་གི་ང་ཚོ་དོ་སྣང་བྱས་དང་བྱེད་བཞིན་པ་ཡིན། ད་ནས་གཞུང་གིས་ང་ཚོ་དང་མཉམ་འབྲེལ་བྱས་ནས་དོ་སྣང་བྱས་དང་བྱེད་བཞིན་ཡིན། དེ་ཞུ་ཡ་ཡིན། གཞན་ཡང་སྔ་ལོའི་སྤྱི་ཟླ་10་པའི་ཚེས་1་ཉིན་གཙུག་ལག་ཁང་གི་ཉེ་འཁྲིས་སུ་དཔའ་བོ་དཔའ་མོའི་རྗེས་དྲན་རྡོ་རིང་མདུན་དུ་བོད་ནང་གི་ཞི་རྒོལ་དང་འབྲེལ་ནས་འགྲེམས་སྟོན་ཞིག་གི་སྐབས། རྒྱ་རིགས་བུད་མེད་ཞིག་གིས་བྱམས་བརྩེ་བཏོན་ནས་འགྲེམས་སྟོན་ལ་དོ་ཕོག་བཏང་མཁན་དེ་༧གོང་ས་མཆོག་གི་དྲུང་དུ་བཅར་བའི་སྐུ་པར་བཅས་པ་མཇལ་རྒྱུ་ཡོད་སྟབས། དེའི་ཐད་བདེ་སྲུང་ལས་ཁུངས་ནས་གང་གནང་ཡོད་མེད་བཀའ་འདྲི་ཞུས་སྐབས། སྐྱེས་མའི་ཕྱི་བསྒྲགས་པ་ཅིག་གི་སྒང་ང་བབས་སོང་། དེ་སྒང་ང་ང་ཚོ་དང་འབྲེལ་ཡོད་ཀྱི་སྔ་ས་ནས་དེ་ལ་དོ་སྣང་བྱས་དང་བྱེད་བཞིན་པ་རེད། ཡིན་ན་ཡང་ཁོ་ཆེད་ཤེས་པ་ཅིག་ཡིན་པའི་ཆ་ནས་དེ་སྔ་ན་སང་ཆེ་ཅིག་ག་འགྲོ་ཡ་དེ་ཚང་མ་གི་ཤེས་གསལ་རེད། ཡིན་ན་ཡང་དོན་དག་དེ་ཆགས་ཚར་ནས་ང་ཚོ་ཁོ་སང་ཆེ་རེ་བ་ན་བཏང་མེད། ཆ་ཤས་ཕུལ་མེད། གཉིས་པ་དེ་ད་ལྟ་བར་དུ་འབྲེལ་ཡོད་ལ་འབོད་སྐུལ་བྱས་ནས་ད་ལྟ་བར་དུ་ད་རྒྱ་གར་ནང་ལ་ཁོ་རང་ཕལ་ཆེར་ཡོང་ཐུབ་ཀྱི་མེད་ཚོད་འདྲ་བོ་ཞིག་འདུག་དེ་ཞུ་ཡ་ཡིན། དེ་རིང་གྲོས་ཚོགས་སུ་གཞན་ཡང་དེང་སྐབས་དྲ་རྒྱའི་དུས་རབས་དེའི་ནང་མི་དངོས་སུ་ཡོང་ནས་དོ་ཕོག་གཏང་རྒྱུ་ཡོད་པ་བཞིན་དྲ་ལམ་ཐོག་ནས་ཀྱང་གནོད་འཚེ་སོགས་བཏང་ཐུབ་ཀྱི་ཡོད་པར་བརྟེན། ཨ་རི་དང་ཨོ་སི་ཁྲེ་ལི་ཡ་བཅས་པའི་རྒྱལ་ཁབ་ཚོས་སོ་སོའི་རྒྱལ་ཁབ་ཀྱི་བདེ་འཇགས་ལ་དམིགས་ནས། རྒྱ་ནག་གིས་བཟོ་སྐྲུན་བྱས་པའི་མཉེན་ཆས་ཝི་ཅེཊ་འམ་སྐད་འཕྲིན་ཞེས་པ་དེ་བདེ་སྲུང་ལྷན་ཁང་བཅས་པའི་འབྲེལ་ཡོད་ཚོས་བེད་སྤྱོད་བྱ་རྒྱུར་བཀག་འགོག་བྱ་གི་ཡོད་སྟབས། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་ཡང་ཝི་ཅེཊ་བེད་སྤྱོད་བྱ་མཁན་ཤུགས་ཆེ་ཡོད་པ་དག་ལ་དམིགས་བསལ་ལམ་སྟོན་དགོས་སྐོར་སོགས་ཞུ་མཁན་མང་པོ་བྱུང་སྟབས། བདེ་སྲུང་བཀའ་བློན་མཆོག་ནས་ད་བར་ངོ་དེབ་ཅེས་པའི་ནང་མིང་རྫུན་བཟོ་བྱས་ནས་བོད་པའི་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་30་ལྷག་ར་འཕྲོད་བྱུང་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ངོས་ནས་ཀྱང་དྲ་རྒྱའི་བརྒྱུད་བདེ་སྲུང་ལ་དོ་ཕོག་གཏང་གི་ཡོད་པ་བཅས་ལ་དམིགས་ནས། བདེ་སྲུང་གི་ལས་བྱེད་ཡོངས་ལ་སྐད་འཕྲིན་བེད་སྤྱོད་གནང་བཅུག་གི་ཡོད་མ་རེད་ཅེས་གསུངས་པ་དང་ཆབས་ཅིག། སྐད་འཕྲིན་གྱི་སྐོར་ལ་འབོད་སྐུལ་བྱས་པ་ནང་བཞིན་ང་ཚོས་ངོ་མ་བཀའ་ཤག་གི་ཡིན་ན་འགྲིག་གི་རེད། ག་རེ། མང་གཙོ་དུས་ཆེན་ན་གཅིག་གི་སྒང་ང་ཚོས་སྐད་འཕྲིན་དེ་བེད་སྤྱོད་མ་བཏང་ན་ཡག་པོ་འདུག་ཟེར་ངོ་མ་ད་ག་རང་འབོད་སྐུལ་བྱས་ཡོད། མ་འོངས་པ་ཡིན་ན་ཡང་དེ་སྐོར་ལ་སྐད་འཕྲིན་ད་དེ་མོ་དེ་སྒང་བེད་སྤྱོད་མ་བཏང་ཡ་ང་ཚོས་བཀའ་ཤག་ཡིན་ན་འགྲིག་གི་རེད། བདེ་སྲུང་ལས་ཁང་ན་འགྲིག་གི་རེད། ག་འདྲ་བཀོད་ཁྱབ་གཏོང་དགོས་ན་ང་ཚོས་གྲོས་བསྡུར་བྱས་ནས་འབོད་སྐུལ་བྱེད་དགོས་ན་ག་རེ་ཡིན་ན་བྱེད་ཆོག་གི་རེད་ཞུ་ཡ་ཡིན། དེ་རིང་གཞན་ཡང་བདེ་སྲུང་ལས་ཁུངས་ཀྱི་སྔོན་རྩིས་ལས་འཕྲོས་ནས་དེང་སྐབས་རྒྱ་གར་ནང་གནས་སྡོད་བོད་མི་ཚོར་སྐྱབས་བཅོལ་ལག་དེབ་དྲ་ཐོག་ཏུ་ཐོ་འགོད་གནང་རྒྱུར་དུས་ཚོད་ཚད་འཛིན་ཞིག་གི་ནང་ཚུད་ཚར་དགོས་པ་དེར་དཀའ་ངལ་འཕྲད་བཞིན་ཡོད་པ་ཞིག་དང་། གཞན་ཕྱི་སྐྱོད་ལག་འཁྱེར་བཟོ་རྒྱུ་དང་སྐྱབས་བཅོལ་ལག་དེབ་བཟོ་རྒྱུ། ཕྱི་སྐྱོད་སྐབས་ཐོན་པའི་ཆོག་མཆན་དང་བསྐྱར་དུ་ཕྱིར་རྒྱ་གར་ནང་འཛུལ་ཆོག་པའི་ཆོག་མཆན་བཅས་པ་ཞུ་རྒྱུར་དཀའ་ངལ་ཡོད་པ་བཅས་ཀྱང་གླེང་སློང་གནང་སོང་བས། བདེ་སྲུང་བཀའ་བློན་མཆོག་ནས་ཕྱི་སྐྱོད་ལག་འཁྱེར་དང་ཕྱིར་སྐྱོད་སྐབས་ཀྱི་དཀའ་ངལ་དག་སེལ་རྒྱུར་འབྲེལ་ཡོད་ལ་འབོད་སྐུལ་གནང་ཟིན་ཡོད་པ་མ་ཟད། དེའི་ཐད་གང་མགྱོགས་གྲུབ་འབྲས་ཤིག་ཐོན་རྒྱུ་ཡོད་སྐོར་གསུངས་སོང་ལ། སྐྱབས་བཅོལ་ལག་དེབ་དྲ་ཐོག་ཏུ་དེབ་སྐྱེལ་བྱ་རྒྱུའི་ཐད་དུ་ཡང་སྤྱི་ཟླ་9་པའི་ཚེས་31་བར་དུས་ཚོད་ཕར་འགྱངས་ཡོང་བའི་འབོད་སྐུལ་ཡང་ཞུས་ཟིན་ཞེས་གསུངས་སོང་། དེ་རིང་གྲོས་ཚོགས་སུ་གཞན་ཡང་སྐར་རྟགས་ཅན་གྱི་དྲི་བ་ཞིག་དང་ཕྱི་དྲིལ་ཁྱབ་ཁོངས་སྐུ་ཚབ་དོན་གཅོད་ཀྱི་ལོ་འཁོར་སྔོན་རྩིས་བཅས་པའི་ཐད་ལ་བགྲོ་གླེང་གནང་བཞིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཐའེ་ཝན་གྱི་མི་སེར་དམངས་གཙོ་དོན་གཉེར་བ་ལི་མིན་ཅིན་རྒྱ་ནག་གཞུང་གིས་འཛིན་བཟུང་གིས་བཙོན་འཇུག་བྱས་ཏེ་ལོ་གཅིག་འཁོར་གྱི་ཡོད་སྟབས། ཟླ་བ་འདིའི་ཚེས་19་རེས་གཟའ་ཟླ་བའི་ཉིན་ཐའེ་ཝན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཁོང་གློད་གྲོལ་ཡོང་ཐབས་སུ་དམིགས་པའི་ཞུ་སྐུལ་གྱི་ལས་འགུལ་རྒྱ་ཆེ་སྤེལ་ཡོད་ཅིང་། དེ་དང་དུས་མཚུངས་ཐའེ་ཝན་གྱི་རྒྱ་ནག་སྐམ་སའི་ལས་དོན་ཁང་གིས་ཀྱང་རྒྱ་ནག་གཞུང་ལ་ལི་གང་མགྱོགས་གློད་གྲོལ་གཏོང་དགོས་པ་མ་ཟད། ཁོང་གི་བཟའ་ཟླ་བཙོན་ཁང་དུ་ཐུག་འཕྲད་བྱེད་པར་གཏོང་དགོས་པའི་ནན་སྐུལ་བྱས་ཡོད་པ་བཅས་ཀྱི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཟླ་3་པའི་ཚེས་པ་19་རེས་གཟའ་ཟླ་བའི་ཉིན་མོ་དེ་ནི། ཐའེ་ཝན་གྱི་དམངས་གཙོ་དོན་གཉེར་བ་ལི་མིང་ཅི་རྒྱ་ནག་ལ་བསྐྱོད་པའི་སྐབས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ། སྲིད་དབང་མགོ་རྟིང་སློག་རྒྱུའི་བྱ་སྤྱོད་སྤེལ་བ་ཟེར་བའི་ཉེས་འཛུགས་བྱས་ནས་བཙོན་འཇུག་བྱས་པའི་གནས་ཚུལ་བྱུང་སྟེ་ལོ་གཅིག་འཁོར་གྱི་ཡོད་སྟབས། དེ་ཉིན་ཐའེ་ཝན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་གནས་ཚུལ་དེ་ལ་དྲན་གསོ་བྱས་ཏེ། ཁོང་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ཞུ་སྐུལ་གྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་ཡོད་པ་དང་། ཕྱོགས་མཚུངས་ཐའེ་ཝན་གྱི་རྒྱ་ནག་སྐམ་སའི་ལས་དོན་ཁང་གིས་ཀྱང་གནས་ཚུལ་དེ་ལ་དྲན་གསོ་བྱས་ཏེ། རྒྱ་ནག་གཞུང་ལ་ལི་གང་མགྱོགས་གློད་གྲོལ་གཏོང་དགོས་པ་མ་ཟད། ཁོང་གི་བཟའ་ཟླ་ལི་ཅིང་ཡུ་ལ་རང་གི་ཟླ་བོ་ཐུག་འཕྲད་བྱ་རྒྱུའི་ཐོབ་ཐང་སྤྲོད་དགོས་པ་ཡིན་ཞེས་ནན་སྐུལ་གནང་ཡོད་པ་རེད། དེ་ཡང་ཐའེ་ཝན་གྱི་གསར་འགྱུར་ལས་ཁང་ཁག་གིས་ཚེས་20་ཉིན་གནས་ཚུལ་སྤེལ་གསལ་ལྟར་ན། རེས་གཟའ་ཟླ་བའི་སྔ་དྲོ་ཐའེ་ཝན་གྱི་རྒྱ་ནག་སྐམ་སའི་ལས་དོན་ཁང་གི་བློན་ཆེན་གསར་པ་ཁྲེན་མིང་ཏོང་གིས་ལས་འཁུར་དངོས་སུ་བཞེས་འགོ་ཚུགས་ཡོད་པ་དང་། ཁོང་ནི་མཚོ་འགག་ཕྱོགས་གཉིས་ཀྱི་འབྲེལ་བའི་ཐད་མཁྱེན་རྟོགས་ཡག་པོ་ཡོད་མཁན་གྱི་ཤེས་ཡོན་ཅན་ཞིག་ཡིན་པ་མ་ཟད། རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོ་དང་ཡང་འབྲེལ་བ་གང་འཚམ་ཉེ་པོ་ཡོད་མཁན་ཞིག་ཀྱང་ཡིན་ཞིང་། ཁོང་གི་ལས་ཁུངས་ཀྱིས་དེ་ཉིན་ཕྱི་དྲོ་བསྒྲགས་གཏམ་ཞིག་སྤེལ་ཏེ། ཐའེ་ཝན་གྱི་ཡུལ་མི་ལི་རྒྱ་ནག་གཞུང་གིས་དོ་དམ་བཙོན་འཇུག་མུ་མཐུད་བྱེད་བཞིན་པའི་ཐད་བློ་འཚབ་ཆེན་པོ་ཡོད་ལུགས་འགྲེལ་བརྗོད་གནང་ཡོད་པ་རེད། བསྒྲགས་གཏམ་དེ་ནང་མུ་མཐུད་དེ། བཙོན་འཇུག་བྱ་རྒྱུ་དེ་རང་དབང་དང་དམངས་གཙོ་དྲང་བདེན་གྱི་དོན་དུ་འཐབ་རྩོད་བྱེད་པའི་མིའི་བསམ་བློ་དང་རེ་འདུན་བཀག་འགོག་བྱེད་ཐུབ་ཀྱི་མ་རེད། རང་གི་བཅོས་བསྒྱུར་ལས་དོན་ལ་གྲུབ་འབྲས་སོན་དགོས་ཀྱི་ཡོད་པ་ཡིན་ན། རྒྱ་ནག་གཞུང་གིས་ངེས་པར་དུ་བསམ་ཚུལ་དང་ལྟ་ཚུལ་འདྲ་མིན་ཡོད་པར་ངོས་འཛིན་དང་དང་ལེན་བྱེད་དགོས་པ་དང་། དེ་ལྟར་བྱེད་འགོ་མ་ཚུགས་པའི་བར་དུ་བཅོས་བསྒྱུར་ཡོང་ཡས་ཡོད་མ་རེད། དེ་འདྲ་སོང་ཙང་ལི་མིང་ཅི་བཙོན་གྲོལ་གཏོང་རྒྱུ་དེ་ནི་རྒྱ་ནག་གིས་ལག་བསྟར་བྱེད་པའི་བཅོས་བསྒྱུར་ལས་དོན་ལ་ཤུགས་སྣོན་ཐེབས་རྒྱུར་གལ་ཆེའི་གོམ་གང་མདུན་སྤོས་བྱས་པ་ཞིག་མཚོན་གྱི་རེད་ཅེས་བརྗོད་ཡོད་པ་རེད། དེའི་བར་ན་ཐའེ་ཝན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བཅུ་གྲངས་ཤིག་གི་ལས་འགུལ་བ་རྣམས་གཟའ་ཟླ་བའི་ཉིན་སྲིད་འཛིན་གྱི་ཕོ་བྲང་གི་མདུན་དུ་འདུ་འཛོམས་བྱས་ཏེ། ལི་མིང་ཅིང་གི་གནད་དོན་གྱི་ཐད་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གཞུང་གིས་དོ་ཁུར་ཆེ་ཙམ་ཞིག་གནང་སྟེ། ཕྱིས་འབྱུང་ཐའེ་ཝན་གྱི་ཡུལ་མིར་འདི་འདྲའི་གནས་ཚུལ་ཡང་བསྐྱར་མི་འབྱུང་སྔོན་འགོག་བྱ་རྒྱུའི་ཆེད་དུ། རྒྱལ་སྤྱིའི་སྤྱི་ཚོགས་དང་མཉམ་འབྲེལ་གྱི་ཐོག་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་ཡིན་ཞེས་འབོད་སྐུལ་བྱས་པ་དང་སྦྲགས། ང་ཚོ་ད་རིང་འདི་གར་འདུ་འཛོམས་བྱེད་དགོས་དོན་གཙོ་བོ་ནི། སྲིད་འཛིན་ཚའེ་ལ་ཡོངས་གྲགས་ཀྱི་ཞུ་ཡིག་ཅིག་འབུལ་རྒྱུའི་ཆེད་དུ་ཡིན། ལི་མིང་ཅི་ཡིས་རང་གི་གཏམ་བརྗོད་རང་དབང་གི་ཐོབ་ཐང་ལོངས་སུ་སྤྱད་པར་བརྟེན་ནས། ཁོང་ལ་ཁྲིམས་ཆད་བཏང་བ་དེ་ནི་ཤིན་ཏུ་ནས་མ་འོས་མ་འཚམས་པ་ཞིག་རེད་ཅེས་ངོ་རྒོལ་གྱི་ལས་འགུལ་དེ་ནང་ཞུགས་པའི་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཅི་དབྱི་ལིང་གིས་བརྗོད་འདུག་པ་དང་། ཁོང་ཚོས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་ཁུངས་ཁག་ལ་ཡང་ཞུ་གཏུག་གི་ལས་འགུལ་མང་པོ་ཞིག་སྤེལ་བཞིན་པ་ཡིན་འདུག། ལི་མིང་ཅི་ནི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་བཅས་ཀྱི་ཐད་སྤྱི་ཚོགས་དྲ་རྒྱའི་ཐོག་གནས་ཚུལ་བྲིས་འགོད་བྱེད་མཁན་དང་། གཏམ་བཤད་སྤེལ་མཁན་གྱི་དམངས་གཙོ་དོན་གཉེར་བ་ཞིག་ཡིན་ཞིང་། ཁོང་ཕྱི་ལོ་2017ལོའི་ཟླ་བ་3པའི་ཚེས་19ཉིན་རྒྱ་ནག་ནང་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། རྗེས་སུ་རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བྱས་པ་ཡིན་ལུགས་བརྗོད་པ་དང་འབྲེལ། ཁོང་ལ་སྲིད་དབང་མགོ་རྟིང་སློག་རྩིས་བྱས་པའི་ཉེས་འཛུགས་ཀྱི་ཐད་ཁྲིམས་བཤེར་བྱ་རྒྱུ་ཡིན་ཞེས་བཤད་ཡོད་པ་རེད། དེ་ནས་ཁྲིམས་བཤེར་ཟེར་བ་བྱས་ཏེ་ལོ་དེའི་སྤྱི་ཟླ་11པའི་ཚེས་པ་28ཀྱི་ཉིན་ཁོང་ལ་ལོ་5བཙོན་འཇུག་བྱ་རྒྱུ་མ་ཟད། ལོ་2ཆབ་སྲིད་ཀྱི་ཁེ་དབང་འཕྲོག་པ་བཅས་ཀྱི་བཅད་ཁྲ་བཏང་སྟེ། ད་ལྟ་བཙོན་འཇུག་འོག་ཡོད་མུས་ཡིན་ཞིང་། ཁོང་གི་བཟའ་ཟླ་ལ་ཁོང་དང་ཐུག་འཕྲད་བྱ་རྒྱུའི་གོ་སྐབས་གཅིག་ཀྱང་སྤྲད་མེད་པའི་ཐོག་སྦྲག་ཐོག་ཏུ་གོ་དངོས་བསྐུར་བ་རྣམས་ཀྱང་ཕྱིར་སློག་སྟེ་མ་སྤྲད་པ་སོགས་བྱས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རིང་མིན་བྱང་ཀོ་རི་ཡའི་འགོ་ཁྲིད་དང་ལྷོ་ཀོ་རི་ཡའི་སྲིད་འཛིན་གཉིས་མཇལ་མོལ་གནང་རྒྱུའི་འཆར་གཞི་ཡོད་པ་དང་། དེ་བཞིན་ཨ་རིའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་མཇལ་མོལ་གནང་རྒྱུའི་འཆར་གཞི་ཡོད་པར་ལྟོས་མེད། ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཟུང་འབྲེལ་དྲག་པོའི་དམག་སྦྱོང་དེ་མུ་མཐུད་ནས་བྱ་རྒྱུ་ཡིན་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་རིག་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱིས་ལོ་འཁོར་ཟུང་འབྲེལ་དྲག་པོའི་དམག་སྦྱོང་བྱེད་བཞིན་པ་དེ་འདི་ལོའི་ཟླ་བ་4པའི་ཕྱི་ཚེས་1ཉིན་འགོ་འཛུགས་རྒྱུ་ཡིན་པ་དང་། རིང་མིན་ལྷོ་ཀོ་རི་ཡའི་སྲིད་འཛིན་དང་དེ་ག་ནང་བཞིན་ཨ་མི་རི་ཀའི་སྲིད་འཛིན་གཉིས་ཀྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་བྱ་རྒྱུའི་འཆར་གཞི་ཡོད་སྟབས། འདི་ལོའི་ལོ་འཁོར་དམག་སྦྱོང་དེ་དེ་སྔའི་དམག་སྦྱོང་ལས་ཤེད་ཀྱིས་ཆུང་བ་བྱ་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་ཐོན་འདུག། གཞི་རྐང་འདི་ལོའི་དམག་སྦྱོང་དེ་དེའི་གོང་ལ་བྱ་རྒྱུའི་འཆར་གཞི་ཡོད་པ་དང་། འོན་ཏེ་ལྷོ་ཀོ་རི་ཡའི་ནང་རྒྱུན་ལྡན་ཨོ་ལིམ་པིག་རྩེད་འགྲན་འཚོགས་པའི་སྟབས་ཀྱིས་དམག་སྦྱོང་ལས་དོན་དེ་དུས་འགྱངས་བྱེད་དགོས་པ་བྱུང་ཡོད་པ་དང་འབྲེལ། དགུན་དུས་ཨོ་ལིམ་པིག་སྐབས་སུ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དཔོན་རིགས་དབར་འབྲེལ་བ་བསྐྱར་མཐུད་བྱུང་ཡོད་པ་རེད། ནམ་རྒྱུན་དམག་སྦྱོང་དེ་རིགས་བྱེད་པའི་སྐབས་སུ་བྱང་ཀོ་རི་ཡས་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་ཡོད་པ་དང་། དུས་མཚུངས་དམག་སྦྱོང་བྱེད་པ་དང་སྟབས་བསྟུན་ནས་དྲག་པོའི་གོ་མཚོན་ཡང་ཚོད་ལྟ་བྱེད་བཞིན་ཡོད་པ་རེད། གོང་ཞུས་རྩེད་འགྲན་དེ་གྲུབ་པའི་རྗེས་སུ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དཔོན་རིགས་ཚོ་བྱང་ཀོ་རི་ཡར་གླེང་མོལ་བྱས་ཡོད་པ་དང་། སྐབས་དེར་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཡིས་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱི་དྲག་པོའི་དམག་སྦྱོང་དེ་མུ་མཐུད་བྱས་པ་ཡིན་ན་དགག་པ་མེད་ལུགས་དང་། དེ་ག་ནང་བཞིན་བྱང་ཀོ་རི་ཡའི་དུས་གཏན་དཀའ་རྙོག་དེ་སེལ་ཐབས་སླད་ཨ་མི་རི་ཀའི་སྲིད་འཛིན་མཉམ་དུ་གྲོས་མོལ་ཐད་ཀར་བྱ་རྒྱུའི་གྲོས་འགོ་བཏོན་ཡོད་པ་ལྟར། ཨ་མི་རི་ཀའི་སྲིད་འཛིན་མཆོག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་བྱ་རྒྱུ་ཁས་ལེན་གནང་ཡོད་པ་རེད། དེའི་གོང་འདི་ལོའི་ཟླ་བ་4པར་ལྷོ་ཀོ་རི་ཡའི་སྲིད་འཛིན་དང་སྐུ་ཞབས་ཀིམ་གཉིས་ཐུག་འཕྲད་ཀྱིས་གྲོས་མོལ་བྱ་རྒྱུའི་འཆར་གཞི་ཡོད་པ་རེད། ཨ་མི་རི་ཀའི་བདེ་སྲུང་ལྷན་ཁང་པེན་ཊ་གོན་གྱིས་གསལ་བསྒྲགས་ཐུང་ངུ་ཞིག་སྤེལ་བའི་ནང་གསལ་ལ། ཨ་མི་རི་ཀའི་བདེ་སྲུང་བློན་ཆེན་ཇིམ་མ་ཏིས་དང་ལྷོ་ཀོ་རི་ཡའི་བདེ་སྲུང་བློན་ཆེན་སོང་ཡོ་མོ་གཉིས་གྲོས་མོལ་གནང་སྟེ། མཐུན་ཕྱོགས་ཡུལ་གྲུ་གཉིས་ཀྱི་དམག་སྦྱོང་ལས་འགུལ་དེ་མུ་མཐུད་རྒྱུ་ཡིན་པ་དང་། རིང་མིན་བྱ་རྒྱུའི་དམག་སྦྱོང་དེ་དེ་སྔའི་དམག་སྦྱོང་ཁག་དང་གཞི་རྒྱ་ཆེ་ཆུང་འདྲ་མཚུངས་ཤིག་བྱ་རྒྱུའི་མོས་མཐུན་བྱུང་ཡོད་ལུགས་འཁོད་ཡོད་པ་རེད། དམག་སྦྱོང་ལས་དོན་གྱི་རེའུ་མིག་དང་འཆར་གཞི། དེ་ག་ནང་བཞིན་དམག་སྦྱོང་དེ་བདེ་སྲུང་ཁོ་ནའི་ཆེད་དུ་ཡིན་པའི་སྐོར་བྱང་ཀོ་རི་ཡ་ལ་འགྲེལ་བརྗོད་བྱས་ཡོད་རེད་ཅེས་ཨ་མི་རི་ཀའི་བདེ་སྲུང་ལྷན་ཁང་གིས་གསལ་བསྒྲགས་སྤེལ་བའི་ནང་འཁོད་ཡོད་པ་རེད། དེ་ག་ནང་བཞིན་ལྷོ་ཀོ་རི་ཡའི་བདེ་སྲུང་ལྷན་ཁང་གིས་ཀྱང་ཨ་མི་རི་ཀའི་བདེ་སྲུང་ལྷན་ཁང་གི་གསལ་བསྒྲགས་འདོན་སྤེལ་བྱས་པ་འདྲ་མཚུངས་ཤིག་སྤེལ་ཡོད་པ་རེད། མིང་སྨོས་འདོད་མེད་པའི་ལྷོ་ཀོ་རི་ཡའི་བདེ་སྲུང་ལྷན་ཁང་གི་དཔོན་རིགས་ཤིག་གིས་གསུངས་དོན་ལ། དམག་སྦྱོང་ལས་དོན་ལ་ཨ་མི་རི་ཀའི་འཐབ་ཇུས་རང་བཞིན་ལྡན་པའི་གོ་མཚོན། དཔེར་ན་གནམ་གྲུ་འཁྱེར་བྱེད་ཀྱི་གྲུ་ཆེན་དང་། དུས་གཏན་ནུས་ཤུགས་ལྡན་པའི་མཚོ་འོག་གྲུ་གཟིངས། ཆེས་དེང་དུས་ཅན་གྱི་འབར་མདེལ་འཕེན་བྱེད་ཀྱི་གནམ་གྲུ་སོགས་བེད་སྤྱོད་བྱ་རྒྱུའི་ད་ལྟའི་ཆར་འཆར་གཞི་གང་ཡང་མེད་ལུགས་འགྲེལ་བརྗོད་གནང་འདུག། དེ་སྔའི་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དཀའ་རྙོག་དེ་ཛ་དྲག་ཅན་ལ་འགྱུར་ཐབས་བྱེད་བཞིན་པའི་སྐབས་སུ། ཨ་མི་རི་ཀས་གོང་ཞུས་གོ་མཚོན་དེ་རིགས་ཀོ་རི་ཡའི་མཚོ་གླིང་ལ་འགྲེམས་སྤེལ་བྱས་ཡོད་པ་རེད། དམག་སྦྱོང་Foal Eagle་ཞེས་པ་དེ་ཟླ་བ་གཅིག་གི་རིང་བྱ་རྒྱུའི་འཆར་གཞི་ཡོད་པ་དང་། དམག་སྦྱོང་Key Resolve་ཞེས་པ་དེ་གཟའ་འཁོར་གཉིས་ཀྱི་རིང་བྱ་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་ཐོན་འདུག། དམག་སྦྱོང་Foal Eagle ནང་ལ་ཨ་མི་རི་ཀའི་དམག་མི་11500ཙམ་དང་། དེ་ག་ནང་བཞིན་ལྷོ་ཀོ་རི་ཡའི་དམག་མི་30000མ་ཟིན་ཙམ་གྱིས་མཉམ་ཞུགས་བྱ་རྒྱུ་ཡིན་པ་དང་། དམག་སྦྱོང་Key Resolve ནང་ལ་ཨ་མི་རི་ཀའི་དམག་མི་12200ཙམ་དང་། ལྷོ་ཀོ་རི་ཡའི་དམག་མི་1000ཙམ་གྱིས་མཉམ་ཞུགས་བྱ་རྒྱུའི་འཆར་གཞི་ཡོད་པ་རེད། ད་ལྟའི་ཆར་ཕྱོགས་གཉིས་གྲོས་མོལ་གྱི་ཁ་ཕྱོགས་ལ་བསྐྱོད་བཞིན་ཡོད་སྟབས། དམག་སྦྱོང་དེ་རིགས་གཞི་རྒྱ་ཆེན་པོ་བྱེད་ཀྱི་མ་རེད་ཅེས་རྒྱལ་ས་སི་ཨོལ་གྱི་སྲིད་བྱུས་ཉམས་ཞིབ་བསྟི་གནས་ཁང་གི་འགན་འཛིན་གཞོན་པ་ཆོའི་ཀང་གིས་འགྲེལ་བརྗོད་གནང་འདུག་དམག་སྦྱོང་བྱེད་པའི་སྐབས་སུ་བྱང་ཀོ་རི་ཡས་སྐྱོན་བརྗོད་བྱ་སྲིད་པ་མ་གཏོགས། ནམ་རྒྱུན་ནང་བཞིན་གོ་མཚོན་ཚོད་ལྟའི་རིགས་བྱ་སྲིད་ཀྱི་མ་རེད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། རྒྱལ་ཁབ་གསུམ་གྱི་ཆེས་མཐོའི་འགོ་ཁྲིད་ཀྱི་ཚོགས་འདུའི་སྐབས་སུ་བྱང་ཀོ་རི་ཡའི་རྡུལ་ཕྲན་གྱི་དཀའ་རྙོག་དེ་སེལ་ཐབས་ཀྱི་ཐབས་ལམ་ཞིག་ཐོན་སྲིད་པ་དང་། ཡང་ཕྱོགས་གཞན་ཞིག་ནས་གལ་ཏེ་ཆེས་མཐོའི་འགོ་ཁྲིད་ཀྱི་ཚོགས་འདུར་གྲུབ་འབྲས་གང་ཡང་མ་བྱུང་བ་ཡིན་ན། བྱང་ཀོ་རི་ཡའི་རྡུལ་ཕྲན་གྱི་དཀའ་རྙོག་དེ་གྲོས་མོལ་ལམ་ནས་སེལ་ཐབས་ཀྱི་ཐབས་ལམ་མེད་པ་ཡང་ཆགས་སྲིད་པའི་ཉེན་ཁ་ཞིག་ཡོད་ལུགས་གནད་དོན་དཔྱད་ཞིབ་པས་འགྲེལ་བརྗོད་གནང་གི་ཡོད་པ་རེད། འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གིས་ནུས་ལྡན་རྒྱལ་ཁབ་སུ་གཅིག་གིས་མ་བཅད་པའི་རང་གི་ས་མཚམས་དེ་ཐག་རིང་རྒྱལ་སྤྱིའི་མཚོ་ཁ་བར་དུ་འབུད་རྒྱག་བརྒྱབ་སྟེ་སླེབས་ཐབས་བྱས་ཡོད་པ་དང་། ཐབས་ཇུས་དེ་བེད་སྤྱོད་བྱས་ཏེ་ཧི་མ་ལ་ཡའི་ས་ཐོག་ནས་མེ་མདའི་མདེའུ་གཅིག་ཀྱང་མ་འཕེན་པའི་ཐོག་ནས་ས་ཆ་མི་ཊར་ནས་མི་ཊར་བྱས་ཏེ་འགྱུར་བ་གཏོང་ཐབས་བྱེད་ཀྱི་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། མི་མེད་ལུང་སྟོང་ས་མཚམས་ས་ཁུལ་དུ་རྒྱ་ནག་ཧམ་འཛུལ་བྱ་རྒྱུའི་ཨུ་ཚུགས་ཀྱི་འབད་བརྩོན་དེ་རྒྱ་གར་ནས་གདོང་ལེན་བྱེད་དགོས་པ་ཞིག་ཆགས་ཡོད་པ་དང་། དེ་ལྟར་ཡིན་ནའང་རྒྱ་ནག་གིས་བདེ་འཇགས་དཔུང་ཤུགས་མི་8000ཙམ་ལས་མེད་པའི་འཛམ་གླིང་ནང་ཡུལ་གྲུ་ཆུང་ཤོས་གཅིག་ཡིན་པ་འབྲུག་ཡུལ་ཐོག་ལ་ཡང་ཉེས་སྐྱོན་མེད་པར་བཞག་མེད་པ་རེད་འདུག་འབྲུག་ཡུལ་དང་རྒྱ་ནག་གཉིས་ཀའི་བདག་དབང་ཡོད་པར་བརྗོད་པའི་རྩོད་ལེན་ཡོད་པའི་ཧི་མ་ལ་ཡའི་མཐོ་སྒང་འབྲོག་ལམ་ས་ཁུལ་དུ་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མིས་སྔ་ལོའི་དགུན་དུས་ནས་བཟུང་ས་ཁུལ་གྱི་གནས་བབ་དེ་ཡང་ཡང་འགྱུར་བ་བཏང་ཡོད་པ་རེད། རྒྱ་ནག་མི་དམངས་བཅིངས་འགྲོལ་དམག་མིས་གོང་ཞུས་མཐོ་སྒང་དེ་ནས་རྒྱ་གར་གྱི་ས་མཚམས་བར་ལམ་ཆེན་བཟོ་རྒྱུ་འགོ་འཛུགས་བྱས་པའི་རྗེས། སྔ་ལོའི་དབྱར་དུས་རྒྱ་ནག་དང་རྒྱ་གར་གྱི་དཔུང་དམག་བར་དུས་ཡུན་བདུན་ཕྲག་10རིང་གི་འགག་འགྱངས་ཀྱི་གནས་ཚུལ་བྱུང་བའི་སྐབས། འབྲོག་ལམ་གནད་དོན་དེ་གལ་ཆེའི་གནད་དོན་ཞིག་ཆགས་ཡོད་པ་རེད། ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་ལ་ལམ་ལྷོང་བྱུང་བ་ནས་བཟུང་ད་ལན་ཐོག་མར་འགྲན་ཡ་ནུས་ལྡན་རྒྱལ་ཁབ་ཞིག་གིས་རྩོད་ལེན་ཡོད་པའི་ས་ཁུལ་ནང་ད་ཡོད་གནས་སྟངས་ལ་འགྱུར་བ་གཏོང་རྒྱུའི་རྒྱ་ནག་གི་ཨར་ལས་ལས་གཞི་མཚམས་འཇོག་བྱེད་ཐུབ་པ་བྱུང་ཡོད་པ་རེད། དེ་ཡང་ཞི་བདེ་དང་དམག་འཐབ་དབར་གྱི་འགོ་འཛུགས་ཀྱི་མཚམས་སུ་བཀོལ་སྤྱོད་བྱས་པའི་རྒྱ་ནག་གིས་ནུས་ལྡན་རྒྱལ་ཁབ་སུ་ཞིག་གི་ས་གནས་གཞན་གང་ཞིག་ཏུ་མ་ཆད་པའི་རང་གི་ས་མཚམས་དེ་ཐག་རིང་རྒྱལ་སྤྱིའི་མཚོའི་བར་འབུད་རྒྱག་བརྒྱབ་ཡོད་པ་དང་། གནས་ཚུལ་ཉུང་ཤས་ཤེས་རྟོགས་བྱུང་བ་དེ་ནི་རྒྱ་ནག་གིས་ཧི་མ་ལ་ཡའི་ནང་དེ་མཚུངས་ཀྱི་ཐབས་ཇུས་བེད་སྤྱོད་བྱས་ཏེ། མེ་མདའི་མདེའུ་གཅིག་ཀྱང་མ་འཕེན་པར་ས་ཆ་མི་ཊར་ནས་མི་ཊར་བྱས་ཏེ་ས་སྟེང་དངོས་སུ་འགྱུར་བ་བཏང་གི་ཡོད་པའི་གནས་ཚུལ་ཐོན་འདུག་རང་གི་བདེ་སྲུང་ལ་འཇིགས་ཉེན་མེད་པར་བཟོ་རྒྱུར་འབྲུག་གི་ཉེན་སྲུང་འགན་སྲུང་བ་རྒྱ་གར་གྱིས་ཐེ་ཇུས་བྱས་ཡོད་པ་དང་། རྒྱ་ནག་གིས་ཕལ་ཆེར་ཉིན་ལྟར་ཙམ་སྡིགས་སྐུལ་བྱེད་མིན་ལ་མ་ལྟོས་པར་རྒྱ་གར་ཕྱིར་བཤིག་བརྒྱབ་རྒྱུ་དགག་བྱ་བྱས་པའི་མཐར། ཕྱིར་འཐེན་བྱ་རྒྱུ་ཕན་ཚུན་གཉིས་མོས་ཀྱི་ཐག་གཅོད་བྱས་པའི་མཐུན་གྲོས་ལ་མཐོང་ཆུང་དམའ་འབེབས་བྱུང་བའི་རྒྱ་ནག་གིས་ངོས་ལེན་བྱེད་དགོས་བྱུང་ཡོད་པ་རེད། འོན་ཀྱང་གནས་ཚུལ་ཐོན་པར་གཞིགས་ན། རྒྱ་ནག་གིས་འབྲོག་ལམ་མཐུན་གྲོས་དེ་ཡིད་ཆེས་འགྱུར་བ་མེད་པར་བརྩི་འཇོག་བྱས་མེད་པ་དང་། འབྲོག་ལམ་ས་གནས་ནས་ཕྱིར་འཐེན་བྱ་རྒྱུའི་མོས་མཐུན་བྱས་ཡོད་པ་དང་། འོན་ཀྱང་འགག་འགྱངས་ཀྱི་གནས་ཚུལ་ཚར་བའི་རྗེས། ས་ཁུལ་དེ་བསྐྱར་དུ་བཙན་བཟུང་བྱ་རྒྱུར་རྒྱ་ནག་གིས་རང་གི་དཔུང་དམག་ཁ་ཁུ་སིམ་པོའི་ངང་དེར་བཏང་ཡོད་པ་རེད་འདུག་རྒྱལ་ཁ་ཐོབ་ཡོད་པ་མང་ཚོགས་ལ་བཤད་པ་དེ་གནས་ཚུལ་སླ་པོ་ཞིག་མ་བཟོས་རྒྱུའི་ཆེད། རྒྱ་ནག་མི་དམངས་བཅིངས་འགྲོལ་དམག་མིའི་འབྲོག་ལམ་ཐོག་སྟངས་འཛིན་ཤུགས་ཆེ་རུ་བཏང་བ་དེ་རྒྱ་གར་གྱིས་ཟླ་བ་མང་པོའི་རིང་གསལ་པོ་བཟོས་མེད་པ་དང་། རྒྱུན་ལྡན་བེད་སྤྱོད་བྱས་པའི་མིས་བཟོས་སྲུང་སྐར་གྱི་བརྙན་པར་ནང་རྒྱ་ནག་གིས་འབྲོག་ལམ་ནང་དྲག་པོའི་རྨང་གཞི་འཛུགས་སྐྲུན་ལས་གཞི་མྱུར་པོས་རྒྱ་སྐྱེད་བྱེད་བཞིན་ཡོད་པ་དང་། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ལྷན་ཁང་གིས་མཐོ་སྒང་གི་ལྷོ་ཕྱོགས་གནས་སུ་ཡོད་པའི་ཉེ་འཁོར་རམ་འགག་འགྱངས་བྱུང་སའི་ས་གནས་དེར་གནས་ཚུལ་གསར་པ་གང་ཞིག་བྱུང་མེད་པའི་སྐོར་ཡང་ཡང་བརྗོད་དེ། མང་ཚོགས་ཀྱི་མིག་ལ་ཁེབས་རྒྱག་རྒྱུའི་ཐབས་ཤེས་བྱས་ཡོད་པ་རེད། དེའི་བར་ན་རྒྱ་ནག་གིས་འབྲོག་ལམ་གྱི་ས་ཁུལ་ཤུགས་ཆེ་བའི་ནང་དྲག་པོའི་གཏན་འཇགས་རྟེན་གཞི་གསར་རྒྱག་བྱས་པ་དང་། དམག་མི་འགྲེམས་འཇོག་བྱས་ཡོད་པ་རེད་འདུག་རྒྱ་གར་གྱི་བདེ་སྲུང་བློན་ཆེན་ལྕམ་ནིར་མ་ལ་སི་ཐ་ར་མན་གྱིས་མི་འདོད་བཞིན་དུ་ཟླ་བ་འདིའི་ནང་འབྲོག་ལམ་ནང་རྒྱ་ནག་གིས་དལ་བུ་གནམ་གྲུ་བབས་ཐང་དང་། གཞན་ཡང་དྲག་པོའི་འཛུགས་སྐྲུན་གསར་རྒྱག་བྱས་ཡོད་པ་ངོས་ལེན་གནང་ཡོད་པ་རེད་འདུག་དགུན་དུས་གནམ་གཤིས་ཧ་ཅང་གྲང་ངར་ཆེན་པོ་ཡོད་པའི་སྐབས་མ་གཏོགས། འབྲུག་དང་རྒྱ་ནག་གི་སྐོར་གཡེང་བ་དང་འབྲོག་པའི་ལུག་རྫིས་འགྲུལ་བཞུད་བྱེད་པའི་མི་མེད་ལུང་སྟོང་ས་ཁུལ་དེར་དེ་སྔོན་དཔུང་དམག་འགྲེམས་འཇོག་དང་གཏན་འཇགས་དྲག་པོའི་འཛུགས་སྐྲུན་གང་ཡང་མེད་པ་རེད། འགག་འགྱངས་ཀྱི་གནས་ཚུལ་མཇུག་སྒྲིལ་བྱས་པ་དེ་རྒྱ་ནག་གིས་ཧ་ཅང་མྱུར་པོས་ཧམ་འཛུལ་བྱ་རྒྱུ་ཡིན་པ་རྒྱ་གར་གྱིས་ཚོད་དཔག་བྱས་མེད་པ་གསལ་པོ་ཆགས་ཡོད་པ་མ་ཟད། ད་ཆ་འབྲུག་པའི་དགོས་འདུན་ལྟར་རྒྱ་གར་གྱིས་འབྲོག་ལམ་ནང་ཐེ་ཇུས་བྱ་རྒྱུ་ཕལ་ཆེར་འགོག་རྐྱེན་བཟོས་ཡོད་པ་མ་ཟད། དོན་དངོས་སུ་རྒྱ་གར་གྱིས་འབྲུག་ཡུལ་གྱི་ས་གཞི་སྲུང་སྐྱོབ་འགན་སྲུང་བྱ་ཐུབ་རྒྱུ་མིན་པ་རྒྱ་ནག་གིས་གསལ་སྟོན་བྱས་ཡོད་པའི་གནས་ཚུལ་ཐོན་འདུག་ རྒྱ་ནག་གི་བསྒྲུབ་བྱའི་དམིགས་ཡུལ་དེ་ནི་རྒྱ་ནག་གིས་རྒྱབ་རྟེན་བྱས་པའི་དམར་པོའི་སྲིད་གཞུང་ལོ་འདིའི་འགོ་སྟོད་དུ་གཞུང་འཛིན་བྱས་པའི་ཧི་མ་ལ་ཡའི་རྒྱལ་ཁབ་གཞན་བལ་ཡུལ་ནང་གྲུབ་འབྲས་སོན་པ་བཞིན་འབྲུག་ཡུལ་ནང་རྒྱ་གར་གྱི་ཤུགས་རྐྱེན་མེད་པ་བཟོ་རྒྱུ་དེ་ཡིན་པ་རེད། འབྲོག་ལམ་གྱི་ས་ཁུལ་ཕལ་ཆེ་བའི་ཐོག་རྒྱ་ནག་གི་སྟངས་འཛིན་གསར་པ་ཡོད་པ་དེ་ཡིས་འབྲུག་ཡུལ་དང་ས་ཆ་བརྗེ་ལེན་བྱ་རྒྱུ་རྒྱ་ནག་གི་དུས་ཡུན་རིང་པོ་ནས་ཡོད་པའི་ལས་འཆར་དེ་འགྱུར་བ་ཕྱིན་ཡོད་པ་དང་། ཁོང་གི་འཆར་གཞིའི་ནང་རྒྱལ་ཕྲན་ཆུང་ཆུང་འབྲུག་ཡུལ་གྱི་བྱང་ཕྱོགས་འབྲུག་གི་ས་ཆ་ལེབ་ལེབ་ཞིག་གི་ཐོག་རྒྱ་ནག་གི་ཐོབ་ཐང་དོར་རྒྱུའི་བརྗེ་ལེན་དུ་མཐོ་སྒང་དེའི་ཐོག་རང་གི་ཐོབ་ཐང་དོར་དགོས་ཡོད་པ་རེད། སྤྱི་ལོ་1984་ནས་བཟུང་རྒྱ་ནག་གིས་འབྲུག་ཡུལ་དང་ས་མཚམས་གནད་དོན་སྐོར་གྲོས་མོལ་སྐོར་ཐེངས་24་ཙམ་བྱས་ཡོད་པ་དང་། ད་ལྟའི་ཆར་རྒྱ་ནག་གིས་ཧི་མ་ལ་ཡའི་ས་ཁུལ་ནང་རང་གི་ས་ཐོག་དང་མཁའ་དམག་གི་ནུས་ཤུགས་ཆེ་རུ་བཏང་བ་ཐེ་བའི་རྒྱ་གར་ཐོག་དྲག་པོའི་གནོན་ཤུགས་ཆེ་རུ་བཏང་ཡོད་པ་དང་། རྒྱ་གར་གཞུང་གིས་ཉེ་ཆར་ཡུལ་གྱི་གྲོས་ཚོགས་ནང་རྒྱ་ནག་གི་དམག་དཔུང་རྒྱ་གར་གྱི་ས་མཚམས་ས་ཁུལ་ཁག་ནང་ཧམ་འཛུལ་བྱ་རྒྱུ་དེ་ཕྱི་ལོ་2016་ལོར་གྲངས་273་ནས་ཕྱི་ལོ་2017་ལོར་གྲངས་426་ཆེད་ཧ་ལམ་56%་གི་འཕར་ཆག་ཕྱིན་ཡོད་པའི་སྐོར་བརྗོད་ཡོད་པ་རེད་འདུག་གལ་འགངས་ཆེ་བའི་གནས་ཚུལ་གཞན་ཞིག་ནི། རྒྱ་ནག་གི་ཧི་མ་ལ་ཡའི་འཐབ་ཇུས་དེ་ནི་ཆུ་འགོ་བོད་ནས་ཡོང་བའི་གཙང་པོའི་ཆུ་ཆུ་མཛོད་དང་གཞན་ཡང་ཐབས་ལམ་བརྒྱུད་ཆུ་བོ་ཁ་བསྒྱུར་བྱ་རྒྱུའི་འཐབ་ཇུས་དེ་ཡིན་པ་དང་། རྒྱ་གར་གྱི་རང་བཞིན་ཆུ་མཁོ་སྤྲོད་གསུམ་ཆ་གཅིག་བོད་ནས་ཐོན་པའི་གཙང་ཆུ་ཡིན་པ་རེད་འདུག་རྒྱ་ནག་གི་ལོ་རྒྱུས་ནས་ཡོད་པའི་རྒྱ་གར་དང་བར་གནས་རྒྱལ་ཁབ་བོད་བཙན་བཟུང་བྱས་པའི་ལོ་ངོ་67་ཙམ་གྱི་རྗེས་ཧི་མ་ལ་ཡའི་ཡུལ་བབ་སྲིད་ཇུས་དེ་རང་གི་ཁེ་ཕན་ཕྱོགས་སུ་འགྱུར་གྱི་ཡོད་པ་དང་། རྒྱ་ནག་གི་འཐབ་ཇུས་ལ་བརྟེན་པའི་བལ་ཡུལ་ནང་འཛུལ་ཞུགས་བྱས་པ་དེ་ཡིས་རྒྱ་གར་གྱི་བདེ་འཇགས་ཉེན་སྲུང་ལ་ཤུགས་རྐྱེན་ཆེན་པོ་ཡོད་པ་རེད། རྒྱ་ནག་གི་དྲག་ཤུལ་ཅན་གྱི་ཧི་མ་ལ་ཡའི་འཐབ་ཇུས་ལ་རྒོལ་ལན་བྱ་རྒྱུའི་ཐབས་ཇུས་ཡང་དག་ཞིག་མེད་པ་དེ་ཡིས་རྒྱ་གར་གྱིས་རྒྱ་ནག་དང་ཞི་མཐུན་ཡོང་རྒྱུའི་ཐབས་ཤེས་བྱ་བཞིན་ཡོད་པ་དང་། དཔེ་མཚོན་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་མི་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཏེ་ཟླ་བ་འདིའི་ནང་ལོ་ངོ་60་འཁོར་བའི་ལོ་འཁོར་དུས་དྲན་སྲུང་བརྩིའི་སྐབས་རང་གི་དཔོན་རིགས་མི་སྣ་ཕེབས་མ་ཆོག་པ་ཙམ་མིན་པར། དུས་དྲན་སྲུང་བརྩི་བྱ་ཡུལ་རྒྱལ་ས་ལྡི་ལི་གསར་པ་ནས་ཐག་རིང་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་རྡ་རམ་ས་ལར་གནས་སྤོས་བྱས་ཡོད་པ་རེད་འདུག། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱལ་སྤྱིའི་ཐོག་ནས་རྒྱ་ནག་ལ་ཆེ་མཐོང་སླེབས་ཐབས་སུ། རྒྱ་ནག་གཞུང་གིས་དྲིལ་བསྒྲགས་ཀྱི་འཕྲིན་གཏོང་བརྒྱུད་རིམ་ཆེན་པོ་ཞིག་བཙུགས་རྒྱུའི་ཐག་གཅོད་བྱུང་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། འདི་ག་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་Voice of America་ནི། ཨ་མི་རི་ཀའི་དབུས་གཞུང་གིས་འཛམ་གླིང་དམག་ཆེན་གཉིས་པའི་སྐབས་ནས་ཐད་ཀའི་འཛིན་སྐྱོང་འོག་ཡོད་པའི་འཛམ་གླིང་གི་ཡུལ་གྲུ་50་ལྷག་གི་སྐད་རིགས་འདྲ་མིན་ཐོག་ནས་རླུང་འཕྲིན་དང་བརྙན་འཕྲིན། དྲ་རྒྱ་སོགས་ཀྱི་ཐོག་ནས་འཛམ་གླིང་ཀུན་ལ་ཉིན་ལྟར་གསར་འགྱུར་བཏང་དང་གཏོང་མུས་ཡིན་པ་དེ་འདྲ་ཞིག་Voice of China་ཟེར་བ་ཞིག་རྒྱ་ནག་གཞུང་གིས་ཆེད་འཛུགས་བྱ་རྒྱུར་ཐག་གཅོད་བྱུང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་Bloomberg་དང་ཤིན་ཧྭ་གསར་འགྱུར་ཁང་གིས་རེས་གཟའ་མིག་དམར་ཉིན་གནས་ཚུལ་འགྲེམས་སྤེལ་བྱས་པར་གཞིགས་ན། རྒྱ་ནག་གཞུང་གིས་རྒྱལ་སྤྱི་ནས་རང་ཉིད་ལ་ཆེ་མཐོང་སླེབས་རྒྱུའི་དྲིལ་བསྒྲགས་ཀྱི་དམིགས་ཡུལ་ཆེད་དུ། འཛམ་གླིང་ནང་ནས་རླུང་འཕྲིན་ཁང་གཞི་རྒྱ་ཆེ་ཤོས་Voice of China་ཟེར་བ་ཞིག་བཙུགས་རྒྱུ་ཡིན་པ་དང་། དེ་ནི་ཨ་མི་རི་ཀས་འཛམ་གླིང་དམག་ཆེན་གཉིས་པའི་སྐབས་བཙུགས་པའི་Voice of America་རྒྱང་སྲིང་རླུང་འཕྲིན་ཁང་གིས་གནས་ཚུལ་ཡག་ཉེས་ལ་མ་ལྟོས་པར་དྲང་པོ་དང་ཁ་གསལ་བཤད་དགོས་པའི་སྒྲིག་གཞི་ལྟར་བཤད་ཀྱི་ཡོད་པ་མ་ཟད། དེ་དང་ཆབས་ཅིག་ཏུ་ཨ་མི་རི་ཀའི་ཆེད་བརྗོད་ཁག་ནང་ཨ་མི་རི་ཀའི་ལྟ་གྲུབ་དམངས་གཙོ་དང་རང་དབང་། གཞི་རྩའི་འགྲོ་བ་མིའི་ཐོབ་ཐང་སོགས་རྒྱང་སྲིང་བྱེད་དང་བྱེད་མུས་ཡིན་པ་དེས། དེང་སྐབས་འཛམ་གླིང་གི་ཡུལ་གྲུ་མང་པོ་ཞིག་ནང་ཨ་མི་རི་ཀའི་དམངས་གཙོ་དང་རང་དབང་གི་རིན་ཐང་ལོངས་སུ་སྤྱད་ཀྱི་ཡོད་པ་རེད། འོན་ཀྱང་རྒྱ་ནག་དམར་ཤོག་ཚོགས་པས་ད་ལྟ་བར་རྒྱ་ནག་དབུས་བརྙན་འཕྲིན་ཁང་དང་། རྒྱ་ནག་རྒྱལ་སྤྱིའི་རླུང་འཕྲིན་ཁང་ཟེར་བ་སོགས་ནས་རང་ཉིད་ཀྱི་དམར་པོའི་ལྟ་བ་ཁྱབ་བསྒྲགས་ཆེད་དུ་རྒྱང་སྲིང་བྱེད་མུས་ཡིན་ན་ཡང་། འཇར་མ་ནི་སོགས་ཡོ་རོབ་ཀྱི་ཡུལ་གྲུ་མང་པོ་ཞིག་དང་། ཨ་མི་རི་ཀ། དེ་མིན་ཉི་ཧོང་སོགས་ནས་རྒྱ་ནག་ལ་ཡིད་ཆེས་མེད་པའི་རྣམ་འགྱུར་བསྟན་མཁན་ཇེ་མང་དུ་འགྲོ་གི་ཡོད་ལ། ལྷག་དོན་དུ་ད་རེས་རྒྱ་ནག་གཞུང་གིས་Voice of China་ཟེར་བའི་རླུང་འཕྲིན་ཁང་དང་བརྙན་འཕྲིན་ཁང་གསར་འཛུགས་ཀྱི་ཐག་གཅོད་དེ་ནི། ཞི་ཅིན་ཕིང་གིས་མི་ཚེའི་རིང་དབང་ཆ་བཟུང་རྒྱུར་རྩ་ཁྲིམས་ལ་བསྒྱུར་བཅོས་བཏང་ཡོད་པ་དེས། ད་ནས་དམར་ཤོག་ཚོགས་པའི་སྲིད་གཞུང་ནས་སྔོན་ལས་ལྷག་པའི་དབང་ཆ་དང་སྟངས་འཛིན་བྱ་རྒྱུའི་ཆེད་དུ་ཡིན་པ་རེད་ཅེས་ཉམས་ཞིབ་པ་ཁག་ཅིག་གིས་འགྲེལ་བརྗོད་བྱས་པ་དང་ཆབས་ཅིག་རྒྱལ་སྤྱིའི་ནང་དྲིལ་བསྒྲགས་ཤུགས་ཆེ་བྱ་རྒྱུའི་ཆེད་དུ་རྒྱ་ནག་གཞུང་གིས་དེ་ལྟར་བྱེད་ཀྱི་ཡོད་རེད་ཅེས་ཉམས་ཞིབ་པས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཉམས་ཞིབ་པས་བརྗོད་པར་གཞིགས་ན། རྒྱ་ནག་གཞུང་ནས་འདས་པའི་ལོ་འགའ་ཤས་རིང་ཨ་སྒོར་ཐེར་འབུམ་མང་པོ་བཏང་སྟེ། འཛམ་གླིང་གི་ཡུལ་གྲུ་མང་པོ་ཞིག་གི་མཐོ་རིམ་སློབ་གྲྭ་སོགས་ནང་ཁུང་ཙིའི་ལྟ་གྲུབ་སློབ་གཉེར་བྱས་པ་བརྒྱུད། རྒྱ་སྐད་དང་རྒྱ་མིའི་རིག་གཞུང་སློབ་ཁྲིད་བྱེད་ཀྱི་ཡོད་པ་མིང་ཐོག་ནས་བརྗོད་དེ། དོན་དངོས་རྒྱ་ནག་གཞུང་གི་སྲིད་བྱུས་དང་ལམ་ཕྱོགས་ལ་སྐྱོན་བརྗོད་བྱེད་མཁན་ཁ་བཀག་རྒྱུའི་དམིགས་ཡུལ་ཆེད་དུ་ཞི་འཇམ་པོའི་ཐོག་ནས་སྲིད་བྱུས་དྲིལ་བསྒྲགས་བྱེད་ཀྱི་ཡོད་རེད་ཅེས་སྐྱོན་བརྗོད་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་ལ། ལྷག་དོན་དུ་ཞི་ཅིན་ཕིང་གིས་ཆེད་དུ་དམིགས་པའི་རྒྱུད་གཅིག་ལ་ལམ་གཅིག་ཟེར་བ་འཛམ་གླིང་གི་ཡུལ་གྲུ་མང་པོ་ཞིག་ནང་ཨ་སྒོར་ཐེར་འབུམ་མང་པོ་བཏང་སྟེ། འཁོར་ལམ་དང་ལྕགས་ལམ་གྱི་འཛུགས་སྐྲུན་བྱེད་མུས་ཡིན་པ་དེ་ནི། རྒྱ་ནག་གི་དྲག་པོའི་སྟོབས་ཤུགས་ཆེ་རུ་གཏོང་རྒྱུའི་དམིགས་ཡུལ་ཆེད་དུ་ཡིན་པ། ཨ་མི་རི་ཀ་དང་འཇར་མ་ནི། ཨོ་སི་ཀྲུ་ལི་ཡ་སོགས་ཀྱི་སྲིད་དོན་པ་ཚོས་བློ་འཚབ་དང་སྦྲགས་སྐྱོན་བརྗོད་བྱེད་ཀྱི་ཡོད་སྟབས། དེ་དག་ལ་འགོག་ལན་དང་དུས་མཉམ་དུ་ཆེ་མཐོང་སླེབས་རྒྱུའི་ཆེད་དུ། Voice of China རླུང་འཕྲིན་ཁང་དང་བརྙན་འཕྲིན་ཁང་བརྒྱུད་དེ་དྲིལ་བསྒྲགས་བྱ་རྒྱུའི་དམིགས་ཡུལ་ཆེད་དུ་རེད་ཅེས་ཉམས་ཞིབ་པས་བརྗོད་ཡོད་པའི་གནས་ཚུལ་ཐོན་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་རིག་འཛིན་ལགས་དང་པད་མ་མཁས་གྲུབ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་ཞོགས་ལྗང་ངམ་འབྲུག་ལོ་བཙོན་གྲོལ་བཏང་བར་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནང་རྟེན་གཞི་བྱས་པའི་པེན་གསར་འགོད་རང་དབང་མཐུན་ཚོགས་ཀྱིས་དགའ་བསུའི་བསྔགས་བརྗོད་གནང་ཡོད་པ་དང་སྦྲགས། ད་ལྟའི་བོད་ནང་གི་དམ་དྲག་ཆེ་བའི་གཏམ་བརྗོད་རང་དབང་གི་གནས་སྟངས་ལ་བློ་འཚབ་ཆེན་པོ་ཡོད་པ་འགྲེལ་བརྗོད་གནང་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་དང་གཟའ་མིག་དམར་ཉིན་ཞལ་པར་ཐོག་གླེང་མོལ་གནང་སྟེ། ཁོང་ཡང་བསྐྱར་ར་ཤི་ཡའི་སྲིད་འཛིན་ལ་འོས་འདེམས་བྱུང་བར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གནང་བ་མ་ཟད། གང་མགྱོགས་ཕན་ཚུན་ཐད་ཀར་གྲོས་མོལ་བྱ་རྒྱུར་ཡང་མོས་མཐུན་གནང་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་གཞུང་གིས་བོད་ཀྱི་ཆབ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་སྲིད་འཛིན་ལས་དུས་གཉིས་པ་འགོ་བཙུགས་པའི་སྐབས་ཐེ་ཝན་གྱིས་ཁ་བྲལ་ལས་དོན་སྤེལ་རྒྱུ་མེད་པའི་སྡིགས་སྐུལ་བཏང་ཡོད་པ་དང་། གལ་ཏེ་ཐེ་ཝན་གྱིས་རྒྱ་ནག་ཁ་བྲལ་བྱེད་ཐབས་ཀྱི་ལས་འགུལ་སྤེལ་བ་ཡིན་ན། ཐེ་ཝན་ལ་ལོ་རྒྱུས་ཐོག་བྱུང་མྱོང་མེད་པའི་ཉེས་ཆད་གཏང་རྒྱུའི་སྡིགས་སྐུལ་བྱས་ཡོད་པ་རེད། དེ་ཡང་ཐེངས་འདིའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་སྐབས་སུ་རྒྱ་ནག་གི་ད་ལྟའི་རྩ་ཁྲིམས་ལ་བསྒྱུར་བཅོས་གཏང་རྒྱུའི་གྲོས་ཆོད་བཞག་ཡོད་པ་དང་། སྲིད་འཛིན་གྱི་ལས་དུས་ལ་ཚད་བཀག་མེད་པ་བཟོས་པ། དེ་ག་ནང་བཞིན་སྲིད་འཛིན་ཞི་ཡིས་དུས་ཚོད་ངེས་མེད་རྒྱ་ནག་དབང་སྒྱུར་ཆོག་པའི་ལམ་ཁ་བཟོས་པ་སོགས་བྱུང་ཡོད་ཅིང་། དབང་ཚད་གང་ཡང་མེད་པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུ་དེ་མཇུག་སྒྲིལ་བའི་སྐབས་སྲིད་འཛིན་ཞི་གིས་གོང་ཞུས་གཏམ་བཤད་དེ་གནང་ཡོད་པ་རེད། ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཏེག་སི་སིའི་གྲོང་ཁྱེར་སན་ཨན་ཊོ་ནི་ཡོ་ཉེ་འཁོར་དུ་ཡོད་པའི་ཧྥེ་ཌེག་སི་སྦྲག་སྐྱེལ་གྱི་སྦྲག་ཁང་ཞིག་ཏུ་འབར་མདེལ་བླུགས་པའི་སྒམ་ཆུང་ཞིག་འབར་གས་བྱུང་སྟེ། ད་ལྟ་བདེ་འཇགས་མི་སྣ་ཚོས་འབར་གས་ཀྱི་གནས་ཚུལ་དེ་དང་ཉེ་དུས་མངའ་སྡེ་དེའི་གྲོང་ཁྱེར་གཞན་ཨོ་སི་ཊན་གྱི་ནང་དེ་དང་འདྲ་བའི་འབར་གས་ཀྱི་གནས་ཚུལ་འགའ་ཞིག་བྱུང་ཡོད་པ་དེ་ཚོ་འབྲེལ་བ་ཡོད་མེད་ཞིབ་འཇུག་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། དེང་སྐབས་སའུ་ཏི་ཨ་རེ་བྷི་དང་ཨི་རན་གཉིས་ཀྱི་དཀའ་རྙོག་དེ་ཇེ་ཆེར་འགྲོ་བཞིན་པའི་སྐབས། དཀྱིལ་ཤར་ཡུལ་གྲུ་སའུ་ཏི་ཨ་རེ་བྷི་གི་རྒྱལ་སྲས་མོ་ཧམ་མད་བིན་སལ་མན་ཡིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་སྲིད་འཛིན་གྱི་ལས་ཁུངས་ཕོ་བྲང་དཀར་པོར་མཇལ་མོལ་གནང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཨི་རན་གྱིས་དཀྱིལ་ཤར་ཡུལ་གྲུ་ཁག་ལ་ཡག་པོ་བྱེད་ཀྱི་མེད་དུས། ཨི་རན་ནང་ལ་གནས་ཚུལ་ངན་པ་མང་པོ་ཞིག་བྱུང་བཞིན་ཡོད་རེད་ཅེས་སའུ་ཏི་གི་རྒྱལ་སྲས་དང་མཇལ་མོལ་གནང་བའི་སྐབས་སྲིད་འཛིན་ཁྲོམ་མཆོག་གིས་འགྲེལ་བརྗོད་གནང་འདུག། ད་ཆ་དཀྱིལ་ཤར་མངའ་ཁུལ་ནང་ཨི་སི་ལ་མིག་སི་ཊེཊ་འཇིགས་སྐུལ་ཚོགས་པ་ཕམ་ཉེས་ཕྱིན་ཡོད་སྟབས། དཀྱིལ་ཤར་མངའ་ཁུལ་མང་པོར་ཨ་མི་རི་ཀའི་དམག་མི་འགྲེམས་འཇོག་བྱས་པ་ཁག་ཕྱིར་འཐེན་བྱ་དགོས་པ་ཆགས་སྲིད་ཀྱི་རེད་ཅེས་དང་། རྒྱལ་ཁབ་དེ་ཚོས་རང་ཉིད་ཀྱི་བདེ་འཇགས་སྲུང་སྐྱོབ་བྱ་ཐུབ་ཀྱི་རེད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། ཡང་ཨ་མི་རི་ཀའི་ཤར་ཕྱོགས་མངའ་སྡེ་མེ་རི་ལན་གྱི་སློབ་གྲྭ་ཞིག་ཏུ་རེས་གཟའ་མིག་དམར་ཉིན་སློབ་ཕྲུག་གཅིག་གིས་མེ་མདའ་བརྒྱབ་སྟེ། སློབ་གྲོགས་གཉིས་ལ་རྨས་སྐྱོན་བྱུང་ཡོད་པ་དང་། དེ་འཕྲལ་སློབ་གྲྭར་ཡོད་པའི་སྐོར་སྲུང་བ་ཞིག་དེར་འབྱོར་ཏེ་ཕན་ཚུན་མེ་མདའ་རྒྱག་རེས་ཐུག་པའི་ནང་། མེ་མདའ་རྒྱག་མཁན་ཕྲུ་གུ་དེ་རྐྱེན་ལམ་དུ་ཕྱིན་ཡོད་པའི་སྐོར་གནས་ཚུལ་ཐོན་འདུག། སི་རི་ཡ་གྱེན་ལོག་སྡེ་ཤོག་གིས་མེ་ཤུགས་འཕུར་མདའ་འཕེན་གཏོང་བྱས་པ་ཞིག་སི་རི་ཡ་གཞུང་གིས་སྟངས་འཛིན་བྱེད་བཞིན་པའི་ས་གནས་ལ་ལྷུང་སྟེ། མི་སྣ་ཉུང་མཐར་35ཙམ་ལ་སྲོག་སྐྱོན་བྱུང་ཡོད་ལུགས་སི་རི་ཡ་གཞུང་གཉེར་གསར་ལམ་ཁག་གིས་གནས་ཚུལ་སྤེལ་གྱི་ཡོད་པ་དང་། ས་ཆ་དེའི་གྲོང་ཁྱེར་ཌ་མཱ་སི་ཀཱས་ཀྱི་ཉེ་འཁོར་གྱི་ས་གནས་ཤིག་ལ་ཆགས་ཡོད་པ་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ནི་ནམ་མཁའ་བསྟན་འཛིན་ལགས་དང་འཕྲིན་གཏོང་ལག་རྩལ་བ་ཁེ་ཝིན་ཧྥའུ་ལར་རེད། ལས་རིམ་ངོ་སྤྲོད་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། This program has come to you from the Voice of America, Washington.